ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ཟླ་10པའི་གི་ཚེས་14ནས་16བར་ལ་ཡ་ད་ལྟ་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གི་ཚོགས་ཁང་ནང་དུ་སེམས་རེད། ཨ་ནི་མིས་བཟོས་རིག་ནུས་རེད། བཟང་སྤྱོད་དེ་འདྲའི་གི་བརྗོད་གཞིའི་གི་ཐོག་ལ་ཡ་སེམས་དང་སྲོག་གི་བགྲོ་གླེང་ཐེངས་39པ་དེ་ཚོགས་ཡོད་པ་དང་། ཨ་ནི་ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ད་ལྟ་སེམས་དང་སྲོག་གི་བགྲོ་གླེང་གི་ཚོགས་བཅར་བ་ཨ་ནི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་དང་། ཨ་ནི་སེར་བྱེས་དགེ་བཤེས་ཐབས་མཁས་བློ་གྲོས་ལགས་འདུ་མཉམ་ཞུགས་གནང་གི་ཡོད། ཨ་ནི་ཁོང་རྣམ་པ་གཉིས་དང་ལྷན་དུ་ད་ལྟ་སེམས་དང་སྲོག་གི་བགྲོ་གླེང་གི་བརྗོད་གཞི་ད་ལྟ་སེམས་བྱས། ཨ་ནི་མིས་བཟོས་རིག་ནུས་བྱས། ད་ག་ནང་བཞིན་གྱི་བཟང་སྤྱོད་འདི་དང་འབྲེལ་བྱས་ནི་གླེང་མོལ་ཁག་ཅིག་ཞུ་གི་ཡིན། རྣམ་པ་གཉིས་ཐོག་མ་ང་ཚོའི་ལས་རིམ་ཐོག་ཕེབས་པ་གཉིས་ཐོག་མ་དགའ་བསུ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ངེད་ཀྱིས་ཐོག་མར་བཀའ་འདྲི་ཞུ་ཡས་ལ་ད་ལྟ་དགེ་བཤེས་སྨོན་ལམ་ལགས་ལ་ད་རྩ་བའི་གི་ད་ལྟ་ཉི་མ་གསུམ་གྱི་སེམས་དང་སྲོག་གི་བགྲོ་གླེང་བྱས་ཡོད་རེད་བ་ལ། འདིའི་གི་བརྗོད་གཞི་བཞག་སྟངས་ཀྱི་ཐོག་ནས་ཡང་ཅིག་གནད་འགག་དེ་འདྲ་ག་རེ་གཟིགས་སོང་། ལགས། ཕལ་ཆེར་བདུན་ཕྲག་གཉིས་ཀྱི་གོང་ལ་ཨ་ནི་ངས་དེ་ཁྱབ་བསྒྲགས་དེ་མཐོང་སོང་རེད་བ། ཨ་ནི་དེ་ད་ནམ་རྒྱུན་སེམས་དང་སྲོག་གི་ཚོགས་འདུ་མང་པོ་ཚོགས་པ་རེད། ཡིན་ནའི་ང་ཚོས་དེ་ལ་ཞུགས་ཡས་ཀྱི་ཅིག་ག་རེ་ཟེར་དགོས་རེད། གོ་སྐབས་རེ་ཡོད་རེད་དྲན་གྱི་ཡོད་མེད། ཨ་ནི་འདི་སྒང་ལ་དེ་AIསྐོར་དེ་རེད་འདུག་ད་མིས་བཟོས་རིག་ནུས་སྐོར་ལ་རེད་ཤག་ཨ་ནི་དེ་བྱེད་དུས་ལམ་སང་དེ་ཡིག་ཚང་ལ་ཡང་འབྲེལ་བ་ཅིག་ཞུས་ཡིན། ཨ་ནི་ད་འདི་ང་ཚོ་ཐད་ཀར་འབྲེལ་བ་རེ་ཆགས་ཀྱི་འདུག་ཨ་ནི་འདི་ཅིག་ཚོགས་ཞུགས་བྱེད་ཡག་གི་ཐབས་ཤེས་འདྲ་ཅིག་ཡོད་ན་ཞུས་ཡིན། ཨ་ནི་ཞུ་སྐབས་དེ་ཕར་ཚུར་བྱེད་དུས། ང་ཚོ་འདི་ཅིག་སྐད་ཆ་བཤད་དེ་འདྲའི་ད་གོ་དེ་མི་འདུག་ད་སྔོན་མ་ཟླ་བ་མང་པོ་ཞིག་སྔོན་ནས་ཁོ་ཚོས་བསྒྲིགས་བཞག་རེད་པ་ཁོ། ཨ་ནི་ཚོགས་ཞུགས་བྱས་ད་ཡིན་ད་ཡིན་གསུང་གི་འདུག་ཨ་ནི་གཞུག་གུ་དེ་བཅར་ཡག་གོ་སྐབས་བྱུང་། ཨ་ནི་དེ་བྱེད་དུས་ད་རྩ་བའི་ནི་དེ་རིང་སང་ཉིན་གྱི་དུས་ཚོད་དེ་ལ་ཡ་ཨ་ནི་ཁོ་རྩ་བའི་གི་མིས་བཟོས་རིག་ནུས་ཀྱི་ད་ནུས་པ་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་དང་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ཁོ་རང་བཞིན་གྱི་ཅིག་དངོས་ཡོད་གནས་ཚུལ་ཡིན་དང་མ་ཡིན་ག་རེ་ཡིན་པས་ན་ཅིག་མིའི་གི་བསམ་བློ་དང་འབྲེལ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཁོ་བསམ་བློའི་ནུས་པ་ཡོད་མཁན་ཞིག་ཡིན་དུས་ད་ཁོ་ད་ཅིག་མང་པོ་ཅིག་གིས་དེ་སྒང་ལ་གླེང་སློང་འདྲ་མི་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་གི་སེམས་དང་སྲོག་གི་ཁོ་ག་རེ་ཚན་པ་དང་། ཨ་ནི་ལྷག་པར་དུ་ད་གོང་ས་མཆོག་གིས་བཙུགས་གནང་བ་སོང་ཙང་དེ་དམིགས་བསལ་གྱི་ཐད་ཀར་གྱི་འབྲེལ་བ་ཡོད་པ་ད་ཞེ་པོ་གལ་ཆེན་པོ་རེད་བ་ཁོ། ཨ་ནི་དེ་ནས་གཅིག་དེ་ད་ཁོ་ཅིག་མང་པོ་ཅིག་སེམས་ཁྲལ་བྱེད་དེ་ད་ཅིག་བཟང་སྤྱོད་ཀྱི་སྒང་ལ་སྐད་ཆ་བཤད་དགོས་རེད། ཨ་ནི་དེ་བྱེད་ཡོང་དུས་ད་དེ་ཚང་མ་ད་ག་ལབ་རེད། ཕྱི་མ་དྲག་ན་སྔ་མ་དྲག་ཅིག་འདྲ་བ་ཞིག་གོ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་ལ། ཨ་ནི་ཚོགས་འདུ་སྒང་ལ་ད་བརྗོད་བྱ་སྣ་མང་སྒང་ལ་དེ་བགྲོ་གླེང་ཡང་ཞིབ་ཚགས་པོ་ཞེ་པོ་གནང་སོང་ལ། དགེ་བཤེས་ཐབས་མཁས་ལགས། ད་རྩ་བའི་དེ་བརྗོད་གཞི་དེ་གི་ད་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ད་དུས་རབས་ཁོ་རང་ལ་ཡ་ད་ལྟ་ད་འདི་ང་ཚོ་AIགི་ད་ཟེར་ན་འདྲ་མིས་བཟོས་རིག་ནུས་ད་ལྟའི་དུས་ཚོད་དེ་སླེབས་བསྡད་ཡོད་རེད། ད་བས་ང་ཚོ་ཉིན་རེ་ཉིན་རེ་གསར་འགྱུར་ནང་ལ་ལྟ་གི་ཡིན་ན་བཟོ་གྲྭ་དེ་ཚོ་འགྲན་བསྡུར་བྱས་བྱས་གཅིག་གིས་གསར་པ་བཏོན་གཅིག་གིས་གསར་པ་བཏོན་ནས་ད་དེ་འདྲའི་ཐ་ན་ད་རྒྱལ་ཁབ་ཕན་ཚུན་བར་ལ་འགྲན་བསྡུར་གྱི་ད་ཛ་དྲག་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད་བ། ད་དེ་སྒང་ལ་སེམས་ཁྲལ་བྱེད་ས་ད་ག་རང་རྒན་ལགས་གསུངས་པ་ནང་བཞིན་མི་མང་ཅིག་ད་དེ་རྗེས་མ་ཅིག་མི་གི་ལས་ཀ་ཤོར་གི་རེད་པས། ཡ་རབས་བཟང་སྤྱོད་ག་འདྲས་བྱེད་ཀྱི་རེད་པས་ཟེར་གྱི་ཡོད་རེད། ད་ལྟའི་སྤྱི་བཏང་བརྗོད་གཞི་སྒྲིག་ཕྱོགས་ལ་དང་པོ་དེ་ད་ཁོ་ཚོས་ཀྱི་ཚིག་བེད་སྤྱོད་བཏང་ཡོང་དུས་ཙང་ལ་ཡ་ཅིག་intelligenceཟེར་ཡ་དེ་བེད་སྤྱོད་བཏང་ཡོང་དུས་མི་མང་པོ་ཅིག་གིས་ཅིག་ཤེས་རབ་ཀྱི་བཟོ་འདྲ་ཅིག་ལ་གོ་ཡོང་དུས། ད་ནང་པའི་གཞུང་ནས་བཤད་ན་ད་སེམས་ཟེར་ཡ་དེ་དངོས་གནས་དེ་ཤེས་རབ་དངོས་གནས་དེ་རེད་པས། ག་འདྲས་རེད་པས། ད་དེ་འདྲས་ཀྱི་ཐོག་ནས་ལྟ་གྲུབ་རང་གི་ཐོག་ནས་འགྲེལ་བཤད་ཅིག་བྱས། དེ་ནས་མར་སླེབས་ཡོང་དུས་ཙམ་པ་ཡང་དེ་ཅིག་ད་དེ་ལ་བརྟེན་ནས་ཉེན་ཁ་དེ་ཚོ་ག་འདྲས་ཡོང་གི་ཡོད་རེད་ཟེར་ཡ་འདྲ་པོ་ཅིག་བྱས། ཡང་དེ་ལ་བརྟེན་ནས་ཅིག་ང་ཚོས་བཟང་ཕྱོགས་ལ་ཁྲིད་ཐབས་ག་འདྲས་ཡོད་རེད་ཟེར་ཡ་ཅིག་བྱས། ད་དེ་གལ་གནད་ཆེ་བ་ཅིག་ཤེས་ཡོན་གྱི་ནང་ལ་ཆགས་ཀྱི་ཡོད་རེད་བ། དཔེར་ན་དེང་སང་སྤུ་གུ་དེ་ཚོས་རྩོམ་ཡིག་ཅིག་བྲིས་པ་ཡིན་ན་སོ་སོས་མ་བྲིས་བྱས་བྱས་ཕ་གིར་ལམ་སང་འཕྲུལ་ཆས་ལ་བྲིས་བཅུག་ནས་ཡ་དེ་བྱས་བྱས་དུས་ད་ཅིག་ཤེས་ཡོན་གྱི་སྡེ་ཚན་ཁག་ནང་ལ་མགོ་རྙོག་པོ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཨོ་བྱས་ཙང་ད་དེའི་ཁོ་སྒྲོམ་གཞི་ཁོ་རང་ནང་ལོགས་ནས་ཡ་དང་པོ་ནས་ཁོ་རང་སེམས་ག་འདྲས་རེད། ཨ་ནི་ཅིག་ད་ལྟའི་དེ་ག་ཚོད་རེད། AIཁོ་རང་ག་འདྲས་རེད། ཨ་ནི་དེ་ལ་བཟང་སྤྱོད་ཀྱི་སྐོར་དེ་དང་ཤེས་ཡོན་གྱི་སློབ་གསོའི་སྐོར་དེ་ག་འདྲས་འགྲོ་གི་རེད་ཟེར། ད་དེ་རྦད་དེ་བརྗོད་གཞི་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་བྱས་ནས་ཁོང་ཚོ་སྒྲིག་འཇོག་ཁོ་རང་དེ་འདྲས་རེད། ལགས་སོ། དེ་ནས་ངས་དགེ་བཤེས་ཐབས་མཁས་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། ད་རྩ་བའི་ད་ལྟ་ད་AIནམ་རྒྱུན་ད་ཅིག་བེད་སྤྱོད་བཏང་བའི་སྐབས་སུ་ཨ་ནི་ཡང་ཅིག་ད་ལྟ་ཤེས་པ་ཡོད་པའི་གི་རྣམ་པ་འདྲ་བོ་ཞིག་རེད་ལ། ལགས་རེད། དེ་འདྲའི་གི་ཡང་ཅིག་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་འདུག་ད་ལྟ་དཔེ་ཅན་ལགས་རེད། ནུབ་ཕྱོགས་ནང་ལོགས་ལ་དེ་འདྲའི་ཅིག་ཡོང་གི་འདུག་ད་ནང་པའི་གི་གཞུང་ནས་ཡང་ཅིག་ཕྱོགས་ནས་ཅིག་ལྟ་དུས་ཙམ་པ་ལ་ཡང་ཅིག་AIདང་ཤེས་པ་དེ་འདྲའི་གཉིས་ཀྱི་བར་ལ་ཅིག་མཚུངས་པའི་ཆ་དང་ཨ་ནི་ཁྱད་པར་དེ་འདྲའི་ག་རེ་གཟིགས། རེད། ད་ཁོས་ཀྱི་ཅིག་བྱེད་ནུས་དེ་ལ་བལྟས་ན་ད་རྣམ་པ་ཚོས་ད་ང་ཚོ་མང་པོ་བེད་སྤྱོད་ཡོད་རེད། མགྱོགས་པོ་མགྱོགས་པོ་ཅིག་དྲི་བ་དྲིས་པས་ན་ལན་རྒྱག་གི་ཡོད་རེད། གནས་ཚུལ་མང་པོ་ཅིག་ཤེས་དགོས་རེད། མ་གཞི་དེ་ཚོ་ཞིབ་ཚགས་དགེ་བཤེས་ལགས་མཁྱེན་གྱི་རེད་བ། དེ་བྱེད་དུས་ད་ དེ་འདྲས་སེ་ལན་རྒྱབ་པའི་གནས་ཚུལ་མང་པོ་ཞེ་པོ་ཅིག་དྲི་བ་དྲིས་ལན་ད་དཔེར་ན་ད་ཞེ་པོ་ཧ་ལས་པ་ད་དེ་ལན་རྒྱག་ཐུབ་ཀྱི་འདུག་བ། གནས་ཚུལ་སྐད་ཆ་དྲིས་ཡོང་དུས་དེ་དཔེ་ཁོས་བཟོ་བཅོས་རྒྱག་ཐུབ་ཀྱི་རེད། རྒྱག་ཐུབ་ཀྱི་རེད། བྱས་ཙང་ད་དཔེར་ན་ནུབ་ཕྱོགས་ཀྱི་ཚན་རིག་པ་ད་ང་ཚོས་ཀྱི་ཕྱི་དངོས་པོའི་རིང་ལུགས་རྐྱང་རྐྱང་ལྟ་མཁན་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ཁོ་ད་སེམས་ཟེར་ཡ་དེ་ཁོ་ཀླད་པའི་བྱེད་ལས་ཙམ་ཅིག་རེད་བ། དེ་ཀླད་པའི་བྱེད་ལས་སྒང་ག་ང་ཚོས་ཕར་གློག་ཀླད་ནང་ལ་ཕབ་ཐུབ་པ་ཡིན་ན་ཨ་ནི་སེམས་ཟེར་ཡ་དེ་ཁོ་ཚོའི་འགྲེལ་བཤད་ཧ་ལམ་ཧ་ལམ་དེ་འདྲས་ཅིག་སྒང་སླེབས་ཡོང་དུས་ཙང་ལ་ཨ་ནི་དེ་བྱེད་ཀྱི་ཡོད་རེད་བ། ད་ང་ཚོ་ནང་པའི་གཞུང་ནས་བཤད་ན་སེམས་ཟེར་ཡ་དེ་དེ་འདྲས་མ་རེད། ད་ནང་གི་མྱོང་བ་དང་དེ་འདྲས་ཀྱི་ཐོག་ནས་ཁོ་གཟུགས་མེད་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ད་ཁོ་སེམས་དང་འདྲ་བའི་བྱེད་ལས་ཁ་ཤས་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ལ་ནང་པའི་གཞུང་རང་གི་ཉམས་མྱོང་དང་ཨ་ནི་ཅིག་ཚོར་སྣང་ང་ཚོས་ད་མྱོང་ཚོར་དང་དེ་དང་འབྲེལ་བ་དེ་དག་ད་ལྟའི་ཆ་ལ་ད་ཡོང་ཡ་ཁོ་ར་ཡོད་མ་རེད་པ། ཡིན་ན་ཡང་ད་ཅིག་སྐད་ཆ་བཤད་ཡོང་དུས་དེའི་ཕྱོགས་ལ་སྤྱིར་བཏང་ད་ལྟ་འདིའི་ཕྱོགས་ལ་མཁས་པའི་ལྟ་སྟངས་ཁོ་ར་རྦད་དེ་ཁ་ཅིག་གིས་ཤུགས་ཆེན་པོ་ལྟ་གི་ཡོད་རེད། ད་ཧ་ལམ་འདིའི་ཐོག་ལ་ད་ཅིག་ད་ལྟ་རང་ཤེས་པའི་བྱ་བ་མེད་ན་མ་འོངས་པ་ལ་ད་འདི་ཡར་རྒྱས་མགྱོགས་པོ་འདི་འདྲས་འགྲོ་གི་ཡོད་རེད། ད་རྦད་དེ་མི་ལས་སྤྱང་ངའི་རྣམ་ཤེས་ཤེས་རབ་ཀྱི་ཕྱོགས་ནས་ད་ཆགས་ཀྱི་རེད་བསམ་ཡོད་རེད། ད་ཁ་ཤས་ཀྱིས་ད་ང་རང་ཚོ་ནང་གི་སྲོལ་རྒྱུན་གྱི་ལྟ་ཞིབ་ནང་བཞིན་བྱས་ནས་ཁོ་ཅིག་ཤེས་པ་རང་དངོས་གནས་དེ་ཞུགས་ཡ་དེ་འདྲས་ད་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ད་དེ་འདྲས་ཀྱི་ཐོག་ལ་ལྟ་གྲུབ་ཀྱི་ཐོག་གི་བགྲོ་གླེང་ག་ལ་གང་འཚམ་གནང་སོང་ནོ། བྱས་ཙང་འདི་གང་ད་རྣམ་པས་ཞུས་པ་ནང་བཞིན་ད་ང་ཚོས་ད་ཤེས་པ་ཟེར་མཁན་དེ་ད་ཁོ་ལྟ་སྟངས་འདྲ་མི་འདྲ་རེད་བ་ཁོ། ཡིན་ནའི་ད་ང་ཚོ་ནང་པའི་སྒོ་ནས་བྱས་པ་ཡིན་ན། དེ་ལ་གཅིག་ཀློག་ནང་ཤེས་པ་ཟེར་མཁན་ད་ང་ཚོ་རྣམ་ཤེས་ཞུགས་ཐུབ་དང་མ་ཐུབ་གཙོ་བོ་དེ་ད་འདི་གི་དབང་རྟེན་འབྱོར་བ་དབང་པོའི་རྟེན་དུ་ཆས་ཐུབ་དང་མ་ཐུབ་གནད་དོན་རང་རེད། དྲང་པོ་བཤད་ན་རེད་བ། ད་འདི་ལ་ད་ང་ཚོ་རྣམ་ཤེས་དྲུག་ཡིན་ན་རེད། བརྒྱད་ཡིན་ན་རེད། ག་རེ་ཡིན་ན་ཁོ་གི་འདི་གི་རྟེན་དུ་ཆས་ཐུབ་ཀྱི་ཡོད་ན་ཨ་ནི་ཞུགས་ཆོག་གི་རེད་བ། ད་དེ་རེད། དེ་བྱུང་དུས་ད་ཁྱད་མཚར་ཞིག་རེད། ཟླ་ཉིན་རེད། ད་ད་ལོའི་ལོ་འགོ་དེ་རེད། ད་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ཁོ་ཚོའི་མིག་གི་བཟོས་རེད་པ། བྱས་ནས་མིག་རྩ་བ་ནས་མ་མཐོང་མཁན་ལ་ཨ་ནི་དེ་ནས་པར་ཆས་བསྒར་བྱས་དེ་ནས་ད་རྒྱབ་ལོགས་ལ་AI་གི་འདྲ་མི་འདྲ་བཟོས་ནས་ད་རྦད་དེ་གློག་རྡུལ་ཕྲ་མོའི་སྒང་ལ་བཟོས་ཡོང་དུས་སྒང་ལ་མིག་མཐོང་ཐུབ་ཀྱི་ཡོད་རེད། འདི་བྱས་ཡོང་དུས་གློག་གི་ནང་ལོགས་ལ་མིག་གི་དབང་རྟེན་དེ་རེད་པ། ད་འདི་ཧ་ཅང་ཕྲ་བོ་རེད་པ། ད་ང་ཚོ་ནང་ཆོས་སྒང་ལ་བཤད་ན། དཔེ་ཅིག་གི་དཔེ་ཧ་ཅང་ཕྲ་བོ་ཅིག་ད་ང་ཚོ་འདི་མངོན་སུམ་རྟོགས་མཁན་དེ་ཅིག་གི་སོ་སོ་སྐྱེ་བོ་ཅིག་མེད་གསུང་གི་རེད་པ། ད་དབང་རྟེན་འདི་འདྲའི་ཕྲ་མོ་ཅིག་རེད་ཟེར་གི་རེད། ད་ཡིན་ནའི་ད་འདི་ཅིག་བཟོ་ཐུབ་ཀྱི་རེད། དེ་དངོས་ཡོད་གནས་ཚུལ་ད་དེ་ཁས་མ་ལེན་རང་ལེན་རེད་པ། ཨ་ནི་མིག་གིས་མཐོང་གི་རེད་ད། ད་དེ་ནང་བཞིན་སྔས་མ་དེ་ཧྥིན་ལན་ལ་ཡང་བྱུང་བ་རེད། ཨ་ནི་ང་ཚོ་གཟུགས་པོའི་སྒང་གི་དབང་རྩ་འགའ་ཞིག་འདུག་ཅིག་སྐེད་པ་ཆད་རྒྱུ་དེ་འདྲའི་གི་ཨ་ནི་དེ་མིག་གི་འོག་ལ་ཡ་ཨ་ནི་སྒལ་པ་གི་འོག་ལ་ཡ། དེ་གི་ད་ལྟ་ཆིབ་སྒར་བྱས། ཨ་ནི་འདི་གློག་ཀླད་ནང་བཏང་། འདི་AI་ལ་བཏང་། ཨ་ནི་ཀླད་པ་སྒང་ལ་བཙུགས། ཨ་ནི་ཀླད་པའི་གི་བརྡ་བཏང་རྒྱུ་དེ་མིག་གིས་བྱེད་དུས་ཨ་ནི་ཁོ་ཁོག་སྨད་འགུལ་སྐྱོད་རྒྱབ་འགྲོ་ཡ་དེ་ད་འགྲོ་ཐུབ་ཀྱི་ཡོད་དུས། ད་དབང་པོ་གི་རྟེན་བྱེད་ཐུབ་ཀྱི་ཡོད་པ་ཅིག་ལྷག་པར་དུ་ད་ལྟ་ནི་གློག་རྡུལ་ཕྲ་མོ་ལྷག་པར་དུ་ད་ཅིག་ཁོན་ཊམ་གྱི་གློག་རྡུལ་ཚོའི་སྐད་ཆ་བཤད་པ་ཡིན་ན་ད་རྦད་དེ་ཡིན་པ་དང་མ་ཡིན་པ་གཉིས་དུས་མཉམ་ཆགས་ནས་རྦད་ཕྲ་ཐག་ར་ཞིག་ཆོད་ནས་ཨ་ནི་ཁོ་རེད་པ། ད་ཁོ་ཚོས་འགྲེལ་བཤད་རྒྱབ་དུས་རྦད་དེ་སྒེའུ་ཁུང་གཉིས་ཀྱི་ནང་ནས་མི་གཉིས་གཅིག་དུས་མཉམ་དུ་འགྲོ་ཐུབ་ངེས་བཟོ་འདྲ་ཞིག་འགྲེལ་བཤད་རྒྱབ་པར་དངོས་གནས་ད་ང་ཚོའི་ནང་པའི་ལྟ་གྲུབ་སྒང་ལྟ་སྟངས་བྱས་པ་ན་དེ་དུས་མཉམ་ཡིན་པའི་སྐད་ཆ་ད་མ་རེད་བསམ་གྱི་འདུག་ར། ད་ཕྲ་ཐག་ར་ཞིག་ཆོད་ནས་ཁོ། རེད། འདི་འདྲའི་སོང་ཙང་རྦད་དེ་ཕྲ་བོའི་རྣམ་གཞག་ལ་འགྲོ་བའི་ཚབ་ལ། ཨ་ནི་ང་ཚོ་གི་རྣམ་ཤེས་ཟེར་མཁན་དེ་གི་དབང་པོ་རྟེན་བྱེད་མ་ཐུབ་པའི་གནས་སྟངས་མེད་ངེས་བཟོ་འདྲ་སྤྱིར་བཏང་གི་འདི་རེད་ད། དེ་ནི་ད་ལྟ་AI་རང་རང་ངོས་ཀྱིས་བཤད་པ་ན་ད་འདི་ཁོ་རང་འགྲོ་ལུགས་ཀྱི་སྒོ་ནས་བཤད་པ་ན་ད་ང་ཚོ་དེ་ད་ལྟ་དབང་རྩའི་ཚན་རིག་གི་འགྲོ་སྟངས་ཟེར་ལབ་དགོས་རེད། ད་རྡོག་རྡོག་བཤད་པ་ན་ང་ཚོས་རྣམ་འགྲེལ་ནང་བྱས་ཏེ་ཅོག་གི་ཤེས་ཚད་ཀྱི་རྣམ་གཞག་ད་དཔེ་འགྲོ་ཡོད་འདུག་དེ་ད་ང་ཚོ་དཔེ་ཆ་དེ་ལྟ་རོགས། འདི་ང་ལས་ཀ་དངོས་སུ་བྱེད་དུས་ད་ཡིན་པ་དང་མ་ཡིན་པ་དང་ཨ་ནི་རིགས་མཐུན་པ་དང་རིགས་མི་མཐུན་པའི་གི་དབྱེ་བ་དེ་བགར་ནས་རྩིས་བརྒྱབ་ནས་འགྲོ་དུས་ཁོ་རང་འདི་རེད། ད་ཤེས་རབ་ལབ་ནས་འདི་རེད། ཕལ་ཆེར་མི་ཡས་འདི་འདྲ་རེད་ཅིག་རེད། ད་ཁོ་འདི་མ་ཡིན་པའི་རྣམ་པ་བྱས་ནས་ཡིན་པ་ཟེར་དུས་ད་མ་ཡིན་པ་ཟེར་དུས་ག་རེ་བྱས་ཟེར་ན་ད་ས་ཡ་དུང་ཕྱུར་མང་པོ་ཡོད་རེད། ངས་ཁྱོད་རང་གདོང་པ་བལྟས་པ་ན་ད་ཁྱོད་ཁྱོད་རང་ངོས་ཟིན་པ་ལས་མ་ཡིན་པ་ཚང་མ་བཀག་ཅིག་ཡིན་པ་ཅིག་བྲིས་ན་ཨ་ལས་འདི་ནི་འདི་ཁོ་འདི་རེད་ཤག་ཟེར་ཡ་ཅིག་ཁོ་ང་ཚོས་འདི་བྱས་ཆོག་རེད་བ། འདི་རེད། ཡིན་ན་འདི་རྣམ་གཞག་དེ་འདི་འདྲའི་ཧང་སང་དགོས་ཡ་དེ་འདྲའི་གལ་མ་རེད། ཡིན་ན་ད་ག་རེ་ཧང་སང་ཤག་ཟེར་ད་GPU་ཟེར་གི་འདུག་གློག་གི་རྒྱབ་ལོགས་ལ་དེ་རྩིས་སྐོར་ངེས་དེ་ད་མགྱོགས་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་འདི་ད་ང་ཚོ་མི་གི་ཀླད་པ་གི་ད་ཚན་རིག་པའི་ལབ་གི་རྩིས་རྒྱག་ཡ་ལས་ད་རྦད་དེ་ཁོ་རང་ཁོ་མགྱོགས་པ་ཆགས་འདུག་ཙང་ནི། མཁས་པ་ཞེ་པོ་དེ་ཚོ་གི་ད་བཤད་སྟངས་ལམ་སྲོལ་དེ་དེ་ཚོ་རེད་མ་གཏོགས་དེ་ཁོ་དབང་རྩའི་གི་ལམ་ལུགས་རྣམ་གཞག་ད་1557་ནས་བྱས་ལྷག་པར་1980་གྲངས་ལ་ཡ་དེ་རྣམ་གཞག་ད་ག་རང་རེད། ད་ལྟ་དེ་རེད། ཁོ་དེ་འདྲའི་གི་ཧང་སང་དགོས་རེད་ཞེས་མ་རེད། ང་ཚོས་རྒྱང་ནས་ཉི་མ་ཁ་ཤས་ཀྱི་དེ་རེད། ཁོ་ཅིག་བྱེད་མ་ཐུབ་ཡ་ཅིག་མ་རེད། ཡིན་ན་ད་འཕྲུལ་ཆས་དེ་མགྱོགས་འགྲོ་དུས་ད་ད་དུང་ལོ་ཁ་ཤས་འགྲོ་ན། ཨ་ནི་ཁོན་ཊམ་གྱི་ད་ཀམ་པུ་ཊར་ཟེར་གི་འདུག་དེ་ཚོ་སྔོན་མ་ནི་ད་ཁང་པ་ཆེན་པོ་ཞེ་པོ་ད་ཚ་ཚོད་ད་པད་མའི་ནས་དེ་ཌི་གི་རི་300་དེ་འདྲས་མེད་པ་ཡིན་ན་ཁོ་ཁྱོན་ནས་བེད་སྤྱོད་གང་བཏང་ཐུབ་ཀྱི་མ་རེད། ད་ཁ་སང་ཐེ་ཝན་ག་རེ་དེ་འདྲས་ཀྱི་རུམ་ཊེམ་པ་རེ་ཅར་ཟེར་གི་འདུག་ཁང་པའི་གི་ཊེམ་པ་རེ་ཅར་ནང་དེ་འདྲས་ཆུང་ཆུང་བཟོས་ཚར། ད་མའི་ཀོ་རོ་སོཕ་ག་རེ་བྱེད་དགོས་ཟེར་ན་ཆིབ་ཁོ་རང་ནང་ལོགས་ལ་ཁོན་ཊམ་གྱི་ཆིབ་བཟོ་དགོས་རེད། ད་དེ་ཕལ་ཆེར་2030ལ་སླེབས་དུས་ཁོ་ཚོས་ཡོངས་གྲགས་བེད་སྤྱོད་བཏང་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད་པ། ད་དེ་འདྲའི་གི་ཕྲ་མོའི་རྣམ་གཞག་ཅིག་ཆགས་པ་ཡིན་ན་ད་ག་རེ་ཆགས་ཀྱི་རེད་ཟེར་ན། ད་དབྱིན་ཇི་སྐད་ལ་སེལཕ་ལར་ནིང་ཟེར་གྱི་རེད་པ། ད་ལྟ་ཡིན་ན་ང་ཚོ་གི་ཅིག་ཧོབ་ཏེ་སྒང་ལ་ཁོ་ལ་ཟེར་ན་ཁོས་ཅིག་ནོར་རྒྱུ་ཡོད་ན་དགོངས་དག་ཟེར་རོ། དེ་འདྲའི་སྣང་བ་སྐྱིད་པོ་བཤད་དགོས་རེད། ད་དངོས་གནས་བྱས་ན་ཁོ་རང་སྦྱང་གི་ཡོད་མ་རེད། ཁོ་རྒྱབ་ལོགས་སྙིང་རྗེ་མོ་བཟོས་ཤག་རེད། ད་རྗེས་མ་འདི་ཁ་པར་གྱི་ནང་ལོགས་ལ་འདི་འདྲའི་གི་ཆིབ་དེ་འདྲའི་མགྱོགས་པོ་ཞེ་པོ་དེ་འདྲའི་གི་དེ་ཐོན་པ་ཡིན་ན་ད་ཁ་ཐུག་ཁ་ཐུག་ཁོ་རང་སྦྱང་ཐུབ་ཀྱི་རེད། ད་ང་ཚོ་མི་དང་གཅིག་པ་བྱས་ནས་ཁོ་ཨབ་ཌེ་ཊི་བྱེད་ཐུབ་ཀྱི་རེད་པ། ད་ལྟ་འདི་ཡོད་མ་རེད། ད་རྒྱུ་ཆ་ཚང་མ་བསགས་ཡང་ཟླ་བ་གཅིག་གཉིས་འགོར་དུས་ཡང་བསྐྱར་ཁོ་སྦྱོང་བརྡར་སྤྲད་འདུག་སེ་འགྲོ་བསྡད་པ་རེད་པ། དེ་བྱེད་དུས་གཅིག་དེ་རེད། ཨ་ནི་གཉིས་པ་ད་ང་ཚོ་ད་ནང་ཆོས་སྒང་ནས་བཤད་པ་ཡིན་ན་ཡིན་གཅིག་མིན་གཅིག་མི་གི་རྣམ་ཤེས་དེ་དེ་འདྲའི་གི་བེམ་པོ་ལ་ཞུགས་མི་ཆོག་པའི་རྒྱུ་མཚན་ཡོད་མ་རེད། ད་ང་ཚོ་ཅིག་འཕོ་བ་གྲོང་འཇུག་གི་སྐོར་ལ་མང་པོ་བཤད་ཡོད་རེད། ཨ་ནི་ཡང་ང་ཚོ་དེ་གི་མདོ་སྡེ་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་སངས་རྒྱས་དེ་འདྲའི་ཟམ་པ་སྤྲུལ་པ་ལ་སོགས་པ་ཤིང་སྡོང་སྤྲུལ་པ་ལ་སོགས་པའི་དེ་འདྲའི་མང་པོ་གི་ཅིག་ཡོད་རེད། ཨ་ནི་ང་ཚོ་གི་ལམ་བྱེད་པ་ལ་དེ་ཡང་ཁོ་ཅིག་རྫས་དང་སྔགས་དང་འཕྲུལ་འཁོར་དང་བསམ་གཏན་དང་ཏིང་ངེ་འཛིན་ཟེར་གྱི་འདི་འདྲའི་གི་ད་ནུས་པ་མང་པོ་ལ་བརྟེན་ནས་ཡང་ཁོ་ཅིག་མི་སངས་རྒྱས་ལ་སོགས་ཀྱི་ཐབས་འདྲ་མི་འདྲ་ཡོད་རེད་པ། ཁོ་དེ་བཞིན་དུ་ཡང་ཡིན་གཅིག་མིན་གཅིག་མ་ཆོག་པ་དེ་འདྲ་ད་གང་ཡང་མ་རེད། ད་ལྟ་འདི་དང་འབྲེལ་བྱས་ད་དཔེར་ན་ཤེས་པ་དང་ང་ཚོ་གི་གཟུགས་དང་ད་ལྡན་མིན་འདུ་བྱེད་ང་ཚོ་དངོས་པོ་གི་དབྱེ་བ་ཕྱེ་གི་རེད་པ་ལ། འདིའི་སྐབས་སུ་ད་གཟུགས་ཀྱི་ཉེར་ལེན་འདི་གཟུགས་རང་བཞག་པ་བྱེད་ཀྱི་རེད་པ་ལ། དེ་ཡིན་དུས་ད་ལྟ་ད་AIགསུང་དུས་ཙམ་པ་དེ་གི་ཉེར་ལེན་རྒྱུ་ག་རེ་ཆགས་བསྡད་ཡོད་ན། ད་གཟུགས་བཞག་པ་རེད་པས། ག་འདྲ་ཆགས་བསྡད་ཡོད་ན། གློག་རྡུལ་ཕྲ་མོ་ཅིག་རེད། ད་ཐོག་ཐོག་ཕར་དེད་པ་ཡིན་ན་དངོས་གནས་AIགི་མོ་ཌེལ་ཟེར་དུས་མོ་ཌེལ་ཟེར་ན་དཔེ་གཞི་ཟེར་དགོས་རེད་པ། ད་དཔེ་གཞི་དེ་ན་དངོས་གནས་དྲང་གནས་ག་རེ་ཡོད་ཟེར་ན་ང་ཚོ་དཔེ་ཆ་ཡོད་མ་རེད། ག་གེ་ཡོད་མ་རེད། ཡོད་རྒྱུ་དེ་ག་རེ་ཡོད་ཟེར་ན་ད་བོད་སྐད་ནང་ལོགས་ལ་ང་ཚོ་གི་དེ་རེད། ད་ཆེ་ཆུང་རྣམ་པ་སྣ་ཚོགས་རེད། བོད་སྐད་ནང་ལ་ད་པེ་ར་མི་ཊར་ཟེར་གི་རེད། དེ་འདྲའི་གི་ད་ཐེར་འབུམ་མང་པོ་ཡོད་རེད། དཔེར་ན་ང་ཚོའི་སྨོན་ལམ་མེ་ལོང་ར་ཐེར་འབུམ་12ཟེར་ཡོད་རེད། ད་དེ་རྒྱུ་ཆ་མང་པོ་ཞིག་ཞིབ་པ་ཞིག་རྩིས་རྒྱབ་རྒྱབ་དུས་མཐའ་མ་ང་མ་ད་བའི་ནེ་རི་ཟེར་གི་རེད་པ། ང་ཚོ་གི་གཅིག་དང་ཀླད་ཀོར་སྒང་ལ་རྩིས་རྒྱབ་ནས་དེའི་གི་རྩིས་རྒྱབ་ཤག་བརྒྱབ་དུས་ཕ་གི་གི་གློག་རྡུལ་གི་ནང་ལོགས་ལ་ཡང་ཁོ་གཅིག་དང་ཀླད་ཀོར་གི་རྣམ་པ་འདྲ་བོ་ཞིག་རེད་མ་གཏོགས་ཕ་གི་ནང་ལ་ཉར་དེ་ངོ་མ་དེ་ད་གློག་རྡུལ་འདྲ་བོ་ཞིག་རེད། གཅིག་ལ་98ཡོད་རྒྱུ། གཅིག་ལ་98མེད་རྒྱུ། ཨོན་ཨོཕ་ལབ་དེ་འདི་རེད་དེ། འདི་སྒང་ལ་ད་ཁོ་ཉར་དུས་ཨ་ནི་GBའདྲ་བོ་ཞིག་དེ་མ་མཐུད་ནས་འགྲོ་དུས་ཁོ་འདུག་ད་ཕ་གི་ནང་ཡོད་རྒྱུ་དེ་ངོ་མ་དེ་དེ་རེད། ད་གློག་གི་རྡུལ་ཕྲན་ཞིག་རེད་པ། ད་འདི་ང་ཚོ་གི་ཕལ་ཆེར་གཟུགས་ལབ་དགོས་ཀྱི་ཡོད་རྒྱུ་རེད་པ། འདི་རེད། ད་གློག་གི་རྡུལ་ཕྲན་ཞིག་བྱེད་དུས་གློག་གི་རྡུལ་ཕྲན་98ཡོད་ངེས་ཤིག་ད་གང་དུ་ཡོད་རྒྱུ་ཅིག་བྱེད་མེད་རྒྱུ་ཅིག་བྱེད་ཡོད་རྒྱུ་མེད་རྒྱུ་ད་དེ་རྩིས་རྒྱབ་རྒྱབ་དུས་ད་ང་ཚོ་ད་ལྟ་བོད་ཡིག་འདྲ་བོ་ཆ་བཞག་ན་16་bit སྒང་ལ་འགྲོ་གི་རེད། ད་ནང་ཚན་ཡུ་ནི་ཀོཌ་ཟེར་གི་འདུག་དབྱིན་ཇི་འདྲ་བོ་ན་བིཊ་4སྒང་ལ་འགྲོ་གི་རེད། ད་དེ་འདྲའི་མང་པོ་ཞིག་ཡ་ཡ་བསགས་ཏེ་འགྲོ་ནས་མཐའ་མ་ང་ཕ་གི་ནང་ཉར་རྒྱུ་དེ་འདི་ཉར་དགོས་ཡོད་རེད། ད་འདི་མ་གཏོགས་འདི་ནང་ལ་ཡི་གེ་ཡོད་མ་རེད། སྐད་ཡོད་མ་རེད། ལྷག་པར་དུ་འདི་གི་AIགི་དོན་དག་གི་ཁོ་ལ་ཊེ་ནིང་སྤྲད་དུས་ཙམ་ནས་རྩིས་རྒྱབ་དགོས། ད་དཔེར་ན་ཁྱོད་རང་གདོང་པ་ན་ཨ་ལས་ཁོའི་གདོང་པ་གི་བཟོ་ལྟ་དེ་འདྲས་ཞིག་འདི་ནས་ཕར་ཕིག་སེལ་ད་ག་འགྲོ་ན་དེ་ལ་མིག་འདུག་ཨོ་དེ་ནས་ཕར་འགྲོ་ན་ནག་ཐིག་ཅིག་འདུག་དེ་ནས་ཕར་འགྲོ་འདུག་དེ་འདྲས་དེ་འདྲས་དེ་འདྲས་འདུག་ཨོ་འདི་ཨོ་ད་ད་དགེ་བཤེས་ཐམ་ཁེ་རེད་ཤག་ཟེར་གྱི་རོགས་གོ་འདུག་བྱས། ད་ང་དེ་རྩིས་རྒྱབ་ན་ང་དེ་འདྲས་རྒྱག་གི་རོགས་གོ། ཨ་ནི་རྗེས་མ་ཁོ་མ་ཕྱི་ལོགས་ལ་ཐོན་དུས་GPUགི་དེ་རྩིས་དེ་རྒྱབ་ནས་ངས་དྲི་བ་དེ་བཏང་རོགས། ཐམ་ཁེ་ཟེར་དུས་ཨོ་ད་ངས་མ་རྩིས་རྒྱབ་དུས་ད་ག་གི་ཐག་ཉེ་ཡོད་ན་ཐག་ཉེ་བ་ཚང་མ་འདུག་གཅིག་གཅིག་ལ་མཐུད་དུས་ད་སེ་ཀེན་གཅིག་ནང་ལ་བི་ལི་ཡོན་ཊི་རི་ལི་ཡོན་ཁོ་རང་མཐུད་བཞག་རེད་བ། མ་ཕྱི་ལོགས་བཏོན་བཞག་རེད། བཏོན་དུས་ཨ་འདི་ཁྱོད་སྒྲ་གི་རྣམ་པ་ལ་དགོས་ཀྱི་ན་གཟུགས་ཀྱི་རྣམ་པ་དགོས་ཀྱི་ན་ཡི་གེའི་རྣམ་པ་དགོས་ན་མ་བཏོན་བཞག་རེད། ད་འདི་འདྲ་ཞིག་རེད་ཁོ་ཡིན་ཡང་། ལགས་སོ། དེ་ནས་ངས་དགེ་བཤེས་ཐབས་མཁས་ལགས་ལ་འདི་ཅིག་ད་ད་རེས་ཀྱི་ད་ལྟ་སེམས་དང་སྲོག་གི་བགྲོ་གླེང་འདིའི་ནང་ལོགས་ལ་ད་ལྟ་མིས་བཟོས་རིག་ནུས་འདི་ད་བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ཡར་རྒྱས་བཏང་སྟངས་དང་འདི་ཚོ་གི་ཐོག་ལ་ཡང་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡོད་རེད་བ་ལ། འདི་ཡིན་པ་སོང་ཙང་ད་ད་ལྟ་ཨེ་ཐིག་སི་བཟང་སྤྱོད་ཀྱི་བརྗོད་གཞི་དེ་སླེབས་ཀྱི་འདུག་བ་ལ། འདི་ཡིན་དུས་ད་འདི་ནང་ལོགས་ལ་ང་རང་ཚོའི་ནང་པའི་གི་ཡང་ངོས་ནས་ད་འདི་ནང་ལོགས་ལ་ད་ལྟ་ནང་པའི་གི་ངོས་ནས་ཡང་ཞབས་འདེགས་ག་རེ་ག་རེ་སྒྲུབ་ཐུབ་ཀྱི་ཡོད་མེད་འདི་གི་ཐོག་ལ་ཡང་བགྲོ་གླེང་འགྲོ་ཡོད་རེད་བ་ལ། འདི་ནང་ལོགས་ལ་ཡང་ནང་པའི་གི་ཐོག་ནས་མིས་བཟོས་རིག་ནུས་ལ་ཅིག་བཟང་དུ་འགྲོ་ཡ་ལ་ཡང་ཅིག་ག་འདྲ་འགྲོ། ཞབས་འདེགས་ག་འདྲ་འགྲོ་ཞུ་ཐུབ། ལགས་རེད། ད་དེ་ཚང་མས་ཀྱི་སེམས་ཁྲལ་བྱེད་བསྡད་ཡ་འདི་མིས་བཟོས་རིག་ནུས་ཀྱི་ནུས་པ་ད་ལྟ་དགེ་བཤེས་ལགས་ངོ་སྤྲོད་གནང་བ་ནང་བཞིན་ནུས་པ་ཞེ་པོ་ཡོད་པ་དེ་ད་ཚང་མས་ར་འཕྲོད་ཀྱི་ཡོད་རེད། ད་རུང་ཁོ་དཔེ་ཉིན་རེ་ཉིན་རེ་བྱས་ནས་ཡར་རྒྱས་འགྲོ་ནས་ད་ནུས་པ་དེ་ད་དོགས་པ་ཁོ་རང་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ཆགས་དུས་ད་བེད་སྤྱོད་ག་འདྲས་སེ་བཏང་དགོས་རེད། བེད་སྤྱོད་ལོག་པ་བཏང་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ད་ཅིག་ཁོ་རང་རང་འགུལ་གྱི་ད་ལྟ་ལྷག་པར་དུ་ད་ད་ལྟའི་གནས་སྐབས་ལ་ཡ་ཁོ་ཚོས་དེ་ག་རེ་ཟེར་དགོས་རེད། ད་བི་གའི་བྱ་བ་བྱེ་བྲག་པ་བྱེད་མཁན་ལབ་ཀྱི་འདུག་བ། ག་རེ་ཟེར། ནེ་རོ་AIཟེར་ཡ་དེ། ད་ད་ལྟ་Artificial General ག་རེ་ཟེར། AI General Intelligence ལབ་ཡིན་ན་AGIཟེར་ཡ་འདྲ་བོ་དང་ཨ་ནི་Super Intelligence ལབ་ཡ་འདྲ་བོ། ད་དེ་འདྲའི་ཞེ་པོ་བྱེད་ལས་ཆེན་པོ་དེ་འདྲས་ད་ལྟ་སླེབས་ཡོད་མ་རེད་དེ་ཡོང་གི་རེད་ཟེར་གྱི་ཡོད་རེད། དེ་ཚོ་ཡོང་བ་ཡིན་ན། ད་ནུས་པ་ཞེ་པོ་ཆེན་པོ་ད་ལྟ་ཁོ་རང་ཁོ་རང་གིས་སྦྱང་འགྲོ་ཡ་ད་ཁོ་རང་ཁོ་རང་གིས་ཤེས་འགྲོ་ཡ་ད་དེ་འདྲས་ཞེ་པོ་ཡོད་དུས་ཨ་ནི་ཁོ་ནོར་ནས། དཔེར་ན་ང་ཚོས་ད་ཅིག་མཚོན་ཆ་ཤུགས་ཆེན་པོ་བཟོ་ཡ་འདྲ་པོ་ད་དེ་འདྲ་ལ་བེད་སྤྱོད་བཏང་ཉེན་ཁ་ཞེ་པོ་ཡོད་རེད་བ། ད་ཡོད་དུས་ད་དེ་ཚོ་བཟང་སྤྱོད་དང་ལྡན་པའི་ཕྱོགས་ལ་ག་རེ་བྱེད་དགོས་རེད། ད་བསམ་བློ་གཅིག་བཏང་ཡ་འདི་ད་ལྟ་ཡོད་མགྱོགས་ཀྱི་AI་གི་སྒྲོམ་གཞི་འཕྲུལ་ཆས་ཁོ་རང་ནང་ལོགས་ལ་ཡར་བླུག་ཡག་གི་རྒྱུ་ཆ་ཅིག་ཡོད་རེད་བ། རྒྱུ་ཆ་འདིའི་ནང་ལོགས་ལ་དཔེར་ན་ནང་པ་དང་ཤར་ཕྱོགས་ཀྱི་རིག་གཞུང་མང་ང་བླུགས་པ་ཡིན་ན། ད་ལྟ་ཆ་ལ་བྱས་པ་ཡིན་ན་ང་ཚོས་སྤྱིར་བཏང་གི་རྣམ་པ་ཚོས་ད་བེད་སྤྱོད་བཏང་གནང་གི་ཡོད་ChatGPT་ནང་ལོགས་ལ་དཔེ་ཆ་བཞག་ན་ངས་རྐུ་མ་ག་འདྲས་རྒྱག་དགོས་རེད་ལབ་ན་ང་འདི་བཤད་ཐུབ་ཀྱི་མེད་ལབ་ནས་ག་ལ་གང་འཚམ་ཅིག་ཏོག་ཙམ་ཏོག་ཙམ་བླུགས་བཞག་ཡོད། ད་སོར་སི་ཡག་ག་འདི་ག་ལ་འདི་དེ་བྱས་ནས་ད་ཡིན་ནའི་ལས། ད་ལྟ་ཤུགས་ཆེ་རུ་ཆེ་རུ་འགྲོ་བ་ཡིན་ན། ད་རུང་འདིའི་སྒང་ལ་སྐོར་ར་བརྒྱབ་ནས་བྲིས་མཁས་པ་དེ་འདྲ་བྲིས་པ་ཡིན་ན་ཁོས་ལན་རྒྱག་གི་ཡོད་རེད། ལབ་གི་ཡོད་རེད་ད། དེ་ཁོ་དངོས་གནས་གཏིང་མ་དེ་མགོ་ཚོས་གི་ཡོད་མ་རེད་བ། བྱེད་དུས་ཙང་ད་དེ་འདྲས་བྱེད་ཡོང་དུས་སྤྱིར་བཏང་གི་རྨང་གཞི་རེད། ད་འདི་ལས་མཐོ་རུ་ཕྱིན་པ་ཡིན་ན་ད་ང་ཚོས་བསམ་བློ་བཏང་ཡ་གཉིས་རེད་རོ། གཅིག་དེ་ནང་ལོགས་ལ་རྒྱུ་ཆ་AI་ལ་ཕར་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་སྦྱོང་བརྡར་ཊེ་ནིང་སྤྲད་དགོས་རེད་བ། འདི་གི་སྤྲད་ཡ་གི་ཌེ་ཊ་ཟེར་གི་འདུག་བ། རྒྱུ་ཆ་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ཁོ་རང་ཚོ་གི་ད་ཡི་གེ་ནང་ལ་ཡོད་པ། ལྷག་པར་དུ་དབྱིན་ཡིག་ནང་ལ་ཡོད་པ་རེད་བ། ད་ང་རང་ཚོའི་དཔེར་ན་ཡ་རབས་བཟང་སྤྱོད་ཀྱི་བཟོ་འདྲ་ནང་པའི་དེ་ཚོ་ད་ཅིག་བོད་ཀྱི་སྐད་ཡིག་རེད། དེ་ཚོའི་ནང་ལ་ལྷག་བསྡད་ཡོད་རེད་བ། ད་ད་ལྟ་དགེ་བཤེས་ལགས་ཁོང་ཚོའི་བཟོ་འདྲ་ཡིན་ན་དེ་ཚོ་རྒྱུ་ཆ་དེ་ཚོ་རྦད་དེ་ཤུགས་ཆེན་པོ་ཡར་བླུགས་ཡོང་དུས་ཙང་ལ་ཡ་ཁོ་ལ་རྒྱུ་ཆ་དགོས་ཀྱི་ཡོད་རེད་བ། ད་ཨ་ནི་རྒྱུ་ཆ་འདི་གི་ཆ་ནས་ཡང་བཟང་སྤྱོད་བཏང་ཡ་ཐབས་ལམ་ཅིག་ཡོད་སྲིད་པ་རེད། ད་ཡིན་ནའི་དེ་གཞི་རྩའི་གི་མཐར་ཐུག་གི་ཐབས་ལམ་དེ་མ་རེད་ཟེར་གི་འདུག་བ། ད་མཐར་ཐུག་གི་ཐབས་ལམ་དེ་ལ་ཡ་མཐའ་མའི་སྐོར་AI་གི་ཡ་ད་ལྟའི་གི་ཨར་ཀི་ཊེག་ཅར་ཟེར་དགོས་རེད་པས། དེ་འདྲས་ཀྱི་གྲུབ་ཆ་ཁོ་རང་གསར་པ་དེ་འདྲས་བཟོ་ཡ་ཐབས་ཤེས་བཏང་མཁན་མང་པོ་འདུག་བ། དེ་བྱེད་དུས་དེ་འདྲས་ཁོ་རང་ནང་ལོགས་ལ་ཡང་ཡིན་ནའི་མ་དང་པོ་ཅིག་ག་རེ་ཟེར་དགོས་རེད། བཟོ་དུས་ནས་ར་ཡང་ཅིག་ནང་ལོགས་ལ་ཅིག་ཡ་རབས་བཟང་སྤྱོད་ཀྱི་རིགས་ལམ་བླུག་ཡ་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་རེད། ད་ཉུང་མཐའ་ལ་ཅིག་ག་རེ་ཟེར་དགོས་རེད། ཁྲིམས་མཐུན་དང་བའི་ཚད་མཐོ་པོ་ཞེ་པོ་དེ་འདྲས་ད་འགྲོ་གི་མིན་ཏེ། གཞི་རིམ་གྱི་ཅིག་བྱམས་སྙིང་རྗེ་འདྲ་བོ་དེ་འདྲས་ད་ཅིག་དྲང་བདེན་ལབ་ཡ་འདྲ་བོ་ད་ཕྱི་གསལ་ནང་གསལ་ཟེར་ཡ་འདྲ་བོ། ཊེན་སི་པེ་རེན་སི་ཟེར་ཡ་འདྲ་བོ་དང་ཅིག་པ་རའི་ཝེ་སི་ཟེར་ཡ་འདི་ཚོའི་རིགས་དེ་ཚོ་ད་གཞི་རིམ་ཁོ་རང་ནས་བཅུག་ཐུབ་པའི་ད་ལྟ་ཁོ་ཕྱི་ལོགས་ནས་ཡང་སྒྲོམ་གཞི་གཞན་པ་ཅིག་གི་བཀག་དགོས་ནས་འགྲོ་དགོས་ཀྱི་འདུག་བ། ད་ནང་ལོགས་ཁོ་རང་ལ་འདི་འདྲའི་བླུག་ཐུབ་པ་ཡིན་ན་ད་འདིའི་ཐོག་ལ་བསམ་བློ་བཏང་མཁན་མང་པོ་ཡོད་རེད། ད་ང་རང་ཚོ་ཅིག་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་ཅིག་བཟོད་བསྲན་ཅིག་འོ་དེ་འདྲའི་ཕྱོགས་ལ་ད་བཏང་མ་ཐུབ་པ་ཡིན་ན་ཨ་ནི་དེ་འདྲའི་གི་ཚད་མཐོ་པོ་སླེབས་པ་ཡིན་ན་ཏོག་ཙམ་ཉེན་ཁ་བྱེད་ཡ་གི་ད་བསམ་ཚུལ་དེ་འདྲ་སླེབས་ཀྱི་ཡོད་རེད། འོ་དེ་གི་ཕྱོགས་ནས་ད་ཁོང་ཚོས་གི་ཅིག་ཡ་རབས་བཟང་སྤྱོད་བྱམས་སྙིང་རྗེ་གི་རིག་གཞུང་དེ་ཚོ་ཏོག་ཙམ་སླེབས་ཐུབ་ཡ་གི་རེ་བ་ཅིག་དེ་རེད་ལགས། དེ་ནས་ད་ལྟ་རྩ་བའི་ད་རྒྱལ་བ་རིན་པོ་ཆེ་གི་ངོས་ནས་ད་ལྟ་social animal་གསུང་གི་ཡོད་རེད་ལ། ང་རང་ཚང་མ་ད་འདི་ཨ་ནི་སྤྱི་ཚོགས་ཀྱི་སེམས་ཅན་ཡོད་དུས་མཉམ་གནས་དང་ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་བསྡད་དགོས་ཡོད་དུས་AI་གི་ངོས་ནས་ད་ཁ་སང་ཚོགས་འདུའི་སྐབས་སུ་ཁག་ཅིག་གི་བསམ་ཚུལ་འདི་འདྲ་སླེབས་ཀྱི་འདུག AI་བེད་སྤྱོད་བཏང་བའི་རྐྱེན་གྱིས་ད་ད་ལྟ་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་དང་དེ་གའི་དང་དེབ་ཀློག་ཡ་གི་མཚམས་བཞག་ཡ་དང་ཡང་མིན་ན་རིག་གཞུང་གི་ཐོག་ལ་ཡང་ཤུགས་རྐྱེན་སྤྲད་ཡ་དང་དེ་འདྲའི་གི་སྐད་ཆ་དེ་འདྲ་སླེབས་ཀྱི་འདུག་ལ། དེ་ཡིན་དུས་ཡང་དེ་ཚོ་གི་ཐོག་ནས་ཡང་དེ་ཚོ་གི་ད་རིག་གཞུང་རེད། ཡང་མི་གི་བཟང་སྤྱོད་རེད། དེ་ཚོ་གི་ནུས་པ་དང་དེ་ཚོ་ལ་ཡང་AI་གི་ག་འདྲས་དེ་བྱེད་ཐུབ་ཡོད་ན། ད་འདི་གཞི་རྩའི་ང་ཚོ་བསམ་བློ་གཏོང་སྟངས་དེ་ད་འདྲ་མི་འདྲ་མང་པོ་ཡོད་པ་རེད། ད་སྤྱིར་བཏང་འགྲོ་བ་མི་ཟེར་མཁན་ནི་དང་པོ་དར་ནས་བྱས་ནས་རིམ་པས་འགྱུར་བ་འགྲོ་ནས་འགྲོ་རྒྱུ་ཅིག་རེད། དང་པོ་དེ་མེ་སྤར་ཤི་ལ་མ་ཤི་ལ་ཞིག་བྱས་ནས་ཨ་ནི་རིམ་པས་བྱས་ནས་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་བྱས་འདི་ནས་ཅིག་འཕྲུལ་ལས་ཚོ་ལྟར་དེ་འདྲ་བྱས་ནས་ད་དེ་རེད། ད་དེ་རིང་སང་ཉིན་ཧོབ་དེ་གང་ལ་ད་ཁོ་འགྱུར་བ་ཞིག་འགྲོ་འགྱུར་བ་འགྲོ་ཡ་དེ་ད་མགྱོགས་པོ་ཞིག་འགྲོ་དུས་མི་ཚང་མ་ཧང་ར་སང་འགྲོ་གི་རེད་བ། རྩ་བའི་ད་ནང་གི་ཅིག་སེམས་ཁྲལ་དང་དོགས་པ་རྣམ་རྟོག་མང་པོ་ཡོང་བསྡད་ཅིག་སྔོན་མ་དེ་Industrial Revolution་སྐབས་ལ་བྱུང་བཞག་དེ་འདྲ་དེ་ང་ཚོའི་དྲ་ཐོག་དེ་རིང་ངོ་ཡིན། སྐབས་དེ་དུས་ད་མི་རི་ལི་དང་དེ་ཚོ་བཟོ་དགོས་རེད་བ། བྱེད་དུས་ཀྲོན་ཅ་ལག་དེ་ཕར་དེ་གི་ལོ་སྟོང་ཕྲག་ཁྲི་ཕྲག་ཁོ་བྲིས་འགྲོ་དགོས་དུས་ཡང་མི་ལ་དེ་སེམས་ཁྲལ་ད་ག་རང་ལངས་ཤག་ཨ་ནི་དེ་དུས་མི་གཅིག་གིས་ཐེར་ཁ་འདྲ་བོ་དང་དེ་འདྲ་ནང་འོར་དགོས་རེད་བ་ཁོ། དེ་དུས་དེ་འདྲའི་གི་བསམ་ཚུལ་བྱུང་ནས་ཡི་གེ་བྲིས་བཞག་རྒྱུ་དེ་འདྲ་མང་པོ་འདུག་དེང་སང་དེ་མཐོང་ཡ་འདུག་ད་གཅིག་དེ་རེད། ཨ་ནི་གཉིས་པ་དེ་ང་ཚོས་ཤེས་ཡོན་ཟེར་མཁན་ག་རེ་རེད། ག་རེ་ཆེད་དུ་རེད་བ། ད་རྡོག་རྡོག་དེ་རེད། ད་ང་འདི་ལྟ་གི་ན་ཤེས་ཡོན་ཟེར་མཁན་དེ་འགྲོ་བ་མིའི་གི་ད་དགོས་མཁོ་རེད་བ། ཨ་ནི་ང་ཚོ་བོད་པའི་སྒོ་ནས་བཤད་ན་ཅིག་བཟང་ཕྱོགས་ཀྱི་དགོས་མཁོ་སྒྲུབ་ཡ་ཅིག་ད་ཅིག་བྱས་ན་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ངོས་ནས་བཤད་ན་འདི་འདྲ་ཡིན་གྱི་རེད། སྤྱིར་བཏང་གི་ཆ་ནས་བཤད་ན་དགོས་མཁོ་སྒྲུབ་ཡ་ཆེད་དུ་རེད་ད། ཨ་ནི་འགྲོ་བ་མིའི་གི་དགོས་མཁོ་དེ་ག་རེ་སྒྲུབ་ཐུབ་ཀྱི་ཡོད་ན། དེ་འགྲིག་གི་རེད་མ་གཏོགས་འདི་ཡིན་གཅིག་མིན་གཅིག་སྤུ་གུ་ཡིན་ན་རེད་མིན་ན་དེ་ག་རེ་ཟེར་དགོས་རེད། ཚང་མ་སྦྱང་དགོས་ཡ་ཅིག་དང་ཡིན་གཅིག་མིན་གཅིག་སྡུག་རུས་བཏང་དགོས་དེ་སྔ་མའི་འགྲོ་སྟངས་དེ་འགྲོ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་བསམ་གྱི་འདུག་ཁོ་སྤྱིར་བཏང་ཆ་ནས་བཤད་པ་ཡིན་རེད་བ། ད་འདི་མི་དགོས་ཡ་མང་པོ་ཆགས་བསྡད་རེད། ད་དེ་རིང་སང་ཉིན་སྔོན་མ་ང་ཚོ་རྟ་ཞོན་ན་ལྡི་ལི་འགྲོ་གི་ཡིན། ད་ད་ག་རང་རྟ་ཞོན་ན་ལྡི་ལི་འགྲོ་གི་ཡིན་ཟེར་ན་ད་ཤོད་ཁོ་ཡོད་མ་རེད་བ། དེ་ནང་བཞིན་གྱི་ད་ཤེས་ཡོན་གྱི་ལམ་ལུགས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་འགྲོ་གི་རེད། མ་འགྲོ་རང་འགྲོ་རེད། དེ་ལོ་ཁ་ཤས་ནང་འགྲོ་གི་རེད། ལྷག་པར་དུ་ད་ང་ཚོའི་གི་ཡུ་ནི་ཝར་སི་ཊི་གི་ད་མ་སི་ཊར་ཟེར་གི་འདུག་གོ། དེ་གི་ལེ་ཝལ་དང་PhD་གི་ཞིབ་འཇུག་གི་ལེ་ཝལ་དུ་ཧ་ལམ་དགོས་མཁོ་མེད་པ་ཆགས་བསྡད་ཡོད་རེད་ད། གང་ཞེ་ན་མི་གཅིག་གིས་སྔོན་མ་བཤད་ཚར་ཆོག་ཀླད་ཚར་ཆོག་རྒྱུ་ཆ་ཅིག་སྒྲ་ནང་ན་ཡི་གེ་ནང་ན་གཟུགས་ནང་ན་ཡོད་ན་ཆ་ཚང་ཁོ་གིས་དེ་གི་ཞིབ་འཇུག་བྱེད་ཐུབ་ཀྱི་རེད། གྲུབ་འབྲས་ལམ་སང་ལམ་སང་སྟོན་ཐུབ་ཀྱི་རེད། དེ་དགོས་མཁོ་ཁོ་རང་ཡོད་མ་རེད་ད། ད་ཡིན་ན་དེ་ན་འདི་ཚོ་གི་ཚང་མས་གི་ལས་ཀ་དེ་རྫོགས་འགྲོ་གི་ཚོ་ལས་ཀ་རྫོགས་པ་མ་རེད། དངོས་གནས་འགྲོ་བ་མི་གི་དགོས་མཁོ་མ་རྫོགས་བར་དུ་ལས་ཀ་རྫོགས་ཟེར་མཁན་ཞིག་ཡོད་མ་རེད་ད། ཡིན་ན་ད་ཁ་ཕྱོགས་འགྱུར་བ་འགྲོ་གི་རེད། ད་འདི་བྱེད་དུས་ང་ཚོས་སེམས་ཁྲལ་བྱས་པ་ལས། མིས་བཟོས་རིག་ནུས་དེ་སོ་སོའི་ཅ་ལག་ནང་བཞིན་གྱི་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན། ཁྱོད་རང་རྗེས་ལུས་ཐེབས་ཡོད་མ་རེད་ད། ཁྱོད་ལས་ཀ་ཤོར་གི་མ་རེད་ད། རེད་བ། སྔོན་མ་ན་གློག་བརྙན་འདྲ་བོ་ཆ་བཞག་རེད་བ། ད་ནི་གློག་བརྙན་སྒང་ལ་སྔོན་མ་ང་ཚོ་མི་དེ་འདྲ་ཐུག་སོང་། ད་སེམས་ཁྲལ་ཞེ་པོ་ལངས་ཀྱི་འདུག་ཁོང་ཚོ་སྒྱུ་རྩལ་བ་དེ་ཚོ་ད་ཨ་བ་ད། ཨེ་གི་སྒྱུ་རྩལ་གྱི་ནུས་པ་དེ་ང་ཚོའི་བསམ་བློ་སྒྱུ་རྩལ་དེ་རྦད་སྒང་ལ་བརྒལ་ཤག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ད། དེ་བྱེད། ཡིན་ན་འགྲོ་བ་མི་ཡི་ལ་ད་དཔེར་ན་ང་ཚོ་རང་ཅག་གློག་བརྙན་ལྟ་མཁན་དགའ་མཁན་ཞིག་ཡོད་མིན། གློག་བརྙན་འབུམ་ཕྲག་ཁྲི་ཕྲག་ལྟ་ཡ་ནི་ང་ཚོ་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་དུས་ཚོད་ཀྱིས་འདང་གི་ཡོད་མ་རེད་བ། ད་དེ་བྱེད་དུས་གློག་བརྙན་ཐུང་ཐུང་ཞིག་སྐར་མ་5་6་ནང་ལ་མགོ་ནས་རྔ་མ་བར་ཆ་ཚང་རྫོགས་འགྲོ་མཁན་དེ་འདྲ་མང་པོ་བཟོ་ཐུབ་པ་ཡིན་ན་ཁོ་ཡང་གོང་ཁེ་པོ་བྱས་མང་པོ་བཟོ་ན་མཐའ་མའི་རྔ་མའི་ཁོ་ལ་རག་དགོས་ཡ་ད་གཅིག་པ་རག་འགྲོ་གི་རེད། འདི་ད་དེ་བྱས་ནས་ད་ང་རང་ཚོ་བོད་པ་རུ་ཆ་བཞག་པ་ན། དཔེར་ན་ད་དགེ་བཤེས་ལགས་ཧ་གོ་རེད། ང་ཚོས་ལོ་18་20་དེ་འདྲ་ལ་དཔེ་ཆ་ལྟ་དགོས་ཀྱི་ཡོད་རེད་ད། རེད་པ་ཡ། དུས་ཚོད་ད་ག་ཚོད་འགོར་གྱི་ཡོད། ཁོ་ཅིག་ཆུང་བཀའ་པོད་ལྔ་ལྟ་ཡ་གཅིག་པོ་ལ། ད་དེང་སང་གི་དེ་མིས་བཟོས་རིག་ནུས་ཀྱི་ནུས་པ་ལ་ནི་འགྱུར་བ་གཏང་དགོས་ཀྱི་ཡོད་ན། ད་ང་ཚོ་ལོ་3་གྱི་ནང་ལ་གཞུང་བཀའ་པོད་ལྔ་དེ་ཚར་བ་བཟོ་ཐུབ་ཀྱི་རེད། བཟོ་དགོས་ཀྱི་ཡོད་རེད་ད། ད་འདི་ག་རེ་སྦྱང་དགོས་རེད་ཟེར་ན། དངོས་གནས་གཞུང་བཀའ་པོད་ལྔ་གི་སྒྲོམ་གཞི་དང་འདིའི་གི་ཐབས་ལམ་དང་ལམ་ལུགས་དེ་ཅིག་དངོས་གནས་ཀླད་པ་ནང་དུ་རྡོ་བསྒྲིགས་པ་ནང་བཞིན་ཅིག་བཟོ་ཡ་རེད་མ་གཏོགས། དེའི་ཞིབ་ཕྲ་དེ་དགོས་ཡ་ཁོ་རང་ཡོད་མ་རེད་ད། ཞིབ་ཕྲ་དེ་ཀློག་གི་ནང་བཟོས་ཤིག་ག་དུས་དགོས་ན་ཁྱོད་མཉམ་དུ་ཡོད་རེད། ད་འདི་ཁྱོད་ཀླད་པ་ནང་བླུགས་པ་དང་ཁ་པར་ནང་བླུགས་པ་ལ་ཞེ་དྲག་ཞེ་དྲག་ཁྱད་པར་ཆགས་ཀྱི་མ་རེད། ད་ཡིན་ན་ང་ཚོ་ནང་ཆོས་གང་བཤད་ན་ད་ཀླད་པའི་ནང་བླུགས་ན་དེ་བྱིན་རླབས་ཡོད་རེད་ཅིག་གསུང་ཡ་ཡོད་རེད་བ། ད་དེ་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་སུམ་དུ་གྱུར་པའི་ཁ་པར་དང་ཞིང་གི་འཚོ་བ་དེ་ཕལ་ཆེར་མ་འོངས་པ་ལ་རིམ་པས་ག་ཚོད་མ་འགྲོ་ན་ཁ་བྲལ་ཐུབ་ཀྱི་མ་རེད། ཁ་པར་མེད་ན་ཕལ་ཆེར་ཕྱག་སྦྲེལ་ཆགས་ཡ་གི་ད་ཁོ་གནས་སྟངས་ཤིག་སླེབས་འགྲོ་གི་རེད་བ། དེ་འདྲའི་བྱེད་ཡོང་དུས་སྤྱིར་བཏང་གི་འཛམ་གླིང་ལ་དང་པོ་དེ་བཟོ་ལས་ཀྱི་གསར་བརྗེ་དེ་དར་ནས་ཨ་ནི་ནུབ་ཕྱོགས་ལ་ཅིག་བློ་འཛིན་བྱེད་ཡ་དང་དེ་ཚོ་རང་བཞིན་མེད་པ་ཆགས་རེད། དགོས་མཁོ་མེད་པ་ཆགས་རེད། ཨ་ནི་ཁོ་ཐོ་རྒྱག་ཡ་གི་ལམ་ལུགས་དེ་དར་རེད་ཁོ་ཚོ་ལ། ད་ང་ཚོ་ད་ལྟ་གནའ་སྔ་མོའི་འགྲོ་སྟངས་དེ་སྒང་ལ་བསྡད་རེད་བ། ཆ་ཚང་ཀླད་པ་ནང་བླུགས་ཡ་དེ་བྱས། ཨ་ནི་དེ་དེང་སང་ད་ཡ་ལེ་ད་ཐོ་རྒྱག་ཡ་དེ་དགོས་ས་ཁེལ་བ་མ་རེད་བ་ཁོ། དེ་བྱས་ད་ང་རང་ཚོ་དུས་ཚོད་ཀྱི་འགྱུར་བ་བཏང་ནས་དེ་ཞིག་གོ་རྒྱུག་ཐུབ་དང་མ་ཐུབ་དེ་འགྱུར་བ་བཏང་ཡ་གི་ཁར་ཚུགས་རེད། ཆོད་སེམས་དང་བློ་ཁོག་དེ་ཡོད་མེད་ཟེར་ཡ་དེ་དེ་གནས་སྟངས་དེ་རེད་མ་གཏོགས་ཁྱོད་ཀྱི་ཤེས་ཡོན་ཐོབ་མ་ཐོབ་ལ་དཀའ་ངལ་ཞིག་ཡོད་མ་རེད། དཔེར་ན་ང་འདྲ་བོ་ཞིག་ད་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་AI་བེད་སྤྱོད་བཏང་གི་ངས་ཟླ་བ་6་གི་ནང་ལོགས་གོ་རིམ་བྱས་ཏེ་ཉི་མ་5་ན་ཚར་ཐུབ། ཡིན་ནའང་ང་ལས་ཀ་ད་མང་རུ་མང་རུ་འགྲོ་མ་གཏོགས་ཉུང་འགྲོ་ཡ་གང་མི་འདུག་ར་གོ། འོ་འདི་བཟོ་རོགས་བྱེད་འོང་དུས། མང་པོ་ཅིག་ཤེས་དགོས་ཡ་ཁོ་རང་ཡོད་མ་རེད། ད་ཤེས་ཀྱི་ཡོད་མ་རེད། ཡོད་ཚད་མི་ག་འདྲ་ཤེས་དགོས་རེད་གོ། འདི་བྱེད་འོང་དུས་ང་རང་ཚོས་ཅིག་ནང་པའི་གཞུང་ལུགས་སྦྱང་མཁན་ཡིན་པ་ན་རེད། དངོས་གནས་འདི་གི་དཀའ་གནད་དང་སྒྲོམ་གཞི་དང་ལམ་ལུགས་དང་ཅིག་ར་གོ། རྣམ་འགྲེལ་དང་དངོས་གནས་རྣམ་འགྲེལ་གྱི་མགོ་ནས་རྔ་མ་བར་གྱི་ཅིག་ད་ཡིན་གཅིག་ག་ན་དྲག་ཆར་ཟེར་གི་འདུག་གོ། འདི་ཡག་པོ་ཞིག་ལམ་ལུགས་ཀྱི་རྩ་བའི་རྩ་དོན་དེ་ཤེས་པ་ན་ཞིབ་ཕྲ་ད་སྦྱངས་ནས་དེ། ཁོ་གི་དཔེ་ཆ་སྟོང་ཕྲག་ནང་ནས་འགྲེལ་བཤད་རྒྱག་ཐུབ་ཀྱི་རེད། ང་ཚོའི་མི་གཅིག་གི་མི་ཚེ་ལ་སྦྱངས་ནས་དཔེ་ཆ་སྟོང་ཕྲག་གཅིག་ནང་ནས་མ་སྐྱོར་ཐུབ་ཀྱི་མ་རེད་བ། ད་ག་ལ་ཁག་པོ་ད་ལྟ་བར་དུ་ནི་བྱུང་མི་འདུག་ཡང་ངེས་མ་ངེས་མ་དེ་འདྲ་ཡོད་ས་རེད་བ། ནི་མ་འོངས་པ་ལ་ཁག་པོ་མེད་འགྲོ་ལ། ཨ་ལས་ང་འདི་ཐོག་ལ་ཏོག་ཙམ་ལྟ་སྟངས་ལོགས་ཀ་རེ་བཤད་གི་ཤེས་ད། ང་གཉིས་ད་ཡིན་ནའི་སོ་སོའི་ལྟ་སྟངས་གཅིག་ཡོད་རེད། ཡང་མི་གཞན་པའི་བཤད་སྟངས་གཅིག་ཡོད་རེད་བ། ད་ལྟ་རྒན་ལགས་གསུངས་པ་ནང་བཞིན་སྔོན་མ་བཟོ་ལས་གསར་བརྗེ་ཡོང་དུས་མི་གང་གའི་ལས་ཀ་ཤོར་གི་རེད། གནས་ཚུལ་གང་ག་བརྗེ་པོ་ཐེབས་ཀྱི་རེད། སེམས་ཁྲལ་གཅིག་བྱས་ཡོད་རེད་ལབ་ཀྱི་ཡོད་རེད། དེ་ནས་ད་ཡང་འཕྲུལ་ཆས་དར་ཡོང་དུས་ཀམ་པུ་ཊར་དང་དེ་གས་དར་ཡོང་དུས་ཡང་སེམས་ཁྲལ་གཅིག་བྱས་ཡོད་རེད། ད་ལྟ་AI་དར་ཡོང་དུས་སེམས་ཁྲལ་གཅིག་ཡོང་གི་རེད། ད་ཁོང་ཚོ་ཁ་ཤས་ཀྱིས་ཟེར་ན་འོ་ད་དེ་ཁོ་ང་ཚོ་གི་དཀའ་ངལ་གཅིག་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱས་ནས་འགྲོ་བ་མིའི་འཕེལ་རིམ་ནང་ལོགས་ལ་ཁོ་འགྱུར་བ་འགྲོ་གི་འགྲོ་གི་ཅིག་འགྲིག་གི་རེད་ཟེར། ད་ཡིན་ན་ཡང་བསམ་ཚུལ་ཁ་ཤས་ཅིག་གིས་AI་དེ་དེ་སྔོན་དང་རྩ་ནས་འདྲ་གི་མ་རེད་ད་ཟེར། AI་ཟེར་མཁན་དེ་དེ་ག་ཕ་ག་མ་རེད་ད་ཟེར། དེ་སྔོན་གྱི་འཕྲུལ་ཆས་དེ་ཚོ་དང་འདྲ་གི་མ་རེད་པ། ཧང་སང་ཡ་གི་ནུས་པ་ཆེན་པོ། དཔེ་ཆ་བཞག་ན་ད་དེ་རིང་སང་ཉིན་སྨན་ཁང་རེད། ག་ས་ག་ལ་ད་བེད་སྤྱོད་བཏང་ཡ་འགོ་བཙུགས་འོང་འགྲོ་བྱེད་ཀྱི་ཡོད་རེད་བ། ད་དཔེར་ན་ང་ཚོས་ད་ལྟ་AlphaFold་ལབ་ཟེར་ད་ལྟ་ད་ཅིག་ང་ཚོས་ད་ལྟ་སྐྱེ་དངོས་ཀྱི་ནང་ལོགས་པོ་རོ་ཊིན་བཟོ་ཡ་ཅིག་ཡོད་རེད། ད་དེ་ཚོ་ཨང་རྩིས་རྒྱབ་བྱས་ད་བྱས་ན་མི་གིས་ད་ཟླ་བ་གཅིག་ནང་ལ་འགོར་ཡ་དེ་ཚོ་ཁོ་སྐར་ཆ་ཁ་ཤས་ནང་ལ་ལས་ཀ་མང་པོ་བྱས་འགྲོ་གི་རེད་བ། ད་དེ་འདྲ་བྱས་ན་མི་མང་པོ་དགོས་ཡ་དེ་མི་གཅིག་གིས་བྱས་འགྲོ་གི་རེད་བ། འཕྲུལ་ཆས་ཆུང་ཆུང་ཅིག་ཡིན་ནའི་ད་བཟོ་གྲྭའི་བདག་པོ་དེ་ཚོ་ལ་ཁེ་བཟང་ཞེ་པོ་ཡོང་གི་རེད་དེ། མི་དཀྱུས་མ་ལ་ལས་ཀ་མང་པོ་ཤོར་གི་རེད་ཟེར། ད་དེ་AI་དེ་གཞན་པ་དང་འདྲ་གི་མ་རེད་ཟེར་ཡ་བསམ་ཚུལ་གཅིག་རེད་བ། ད་གཉིས་པ་དེ་ད་ལྟ་ཡང་དགེ་བཤེས་ལགས་གསུངས་ད་གཅིག་དེ་ད་ང་ཏོག་ཙམ་ཅིག་ཡང་བསམ་ཚུལ་ལོགས་ཀ་ཅིག་ཞུས་པ་ཡིན་ན། ཁོ་ཚོ་ཁ་ཤས་ཀྱི་བསམ་ཚུལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ང་ཚོའི་སྤུ་གུ་ཡིན་ན་མགྱོགས་པོ་མགྱོགས་པོ་དྲི་བ་དྲིས་ལན་བྱས། ཨང་རྩིས་དེ་ཚོ་གཅིག་བྱས་ན་ཕྱི་རྒྱལ་དུ་བ་བློ་འཛིན་བྱེད་ཀྱི་མི་འདུག་བ། ཨང་རྩིས་དེ་ཚོ་བློ་འཛིན་ག་རེ་བྱེད་དགོས་རེད། ཁོ་བེད་སྤྱོད་དགོས་དུས་ཕ་གིར་བེད་སྤྱོད་བཏང་ཐུབ་ན་འགྲིག་གི་ཡོད་རེད་དེ། དུས་ཚོད་འཕྲོ་བརླག་རེད་བསམ་ཡ་ལྟ་ཚུལ་གཅིག་ཡོད་རེད་པ། དེ་ཡོད་རེད། ད་ཡིན་ན་ང་ཚོ་ཡང་ནང་པའི་གི་ལྟ་སྟངས་གཅིག་བྱས་པ་ཡིན་ན། ཆོས་ཀྱི་སློབ་གཉེར་དང་དེ་ཚོ་ང་ཚོ་གཅིག་ནང་གི་ཤེས་པ་རང་དེ་དཔེ་ཡར་རྒྱས་གཏང་དགོས་རེད་མ་གཏོགས། སྐྱོར་བ་ནང་བཞིན་བྱས་པ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་ལྷག་པར་དུ་ད་ང་ཚོས་གཅིག་ལྟ་གྲུབ་ཀྱི་རིགས་དེ་ཚོ་བསམ་བློ་མ་བཏང་བ་བྱས་ལམ་སང་ལམ་སང་འཕྲུལ་ཆས་ནང་ནས་ལན་རྐྱང་རྐྱང་བཙལ་བསྡད་པ་ཡིན་ན། འགྲོ་བ་མི་ལ་རང་བཞིན་གྱི་ཁོ་རང་གི་ད་དཀའ་གནད་ཀྱི་བསམ་བློ་བཏང་། ད་ཨིན་ཇི་སྐད་ལ་ཡིན་ན་critical thinking་ཟེར་གི་རེད། རྒྱུ་མཚན་དང་དེ་འདྲས་ཀྱི་ཡ་བསམ་བློ་བཏང་ནས་ད་ཅིག་ག་རེ་ཟེར་དགོས་རེད། མི་གི་ཐོས་བསམ་སྒོམ་གསུམ་བྱས་ནས་ཡ་སྒོམ་བྱུང་གི་མྱོང་བ་སྐྱེ་བ་ལ་ཐོས་པ་བྱེད་དགོས། བསམ་པ་བྱེད་དགོས། སྒོམ་པ་འདི་གི་གོ་རིམ་དེ་ད་ཚང་ཁག་པོ་མེད་ན་ཟེར། ཕར་ལྷག་པར་དུ་ཚང་ཁག་པོ་མེད་པ་མ་ཟད་འདི་གི་སྦྱོང་བརྡར་དེ་མར་ཤོར་མོ་ངེས་ཟེར། ང་ཚོ་གང་ག་ལས་སླ་པོ་རྐྱང་རྐྱང་བྱས་ནས་དཔེར་ན་ཨང་རྩིས་བྱས་ན་བསམ་བློ་བཏང་མི་དགོས་བྱས་འཕྲུལ་ཆས་བེད་སྤྱོད་བཏང་གང་ག་དེ་འདྲ་བྱས་ན་དེ་འདྲའི་ཐོག་ནས་ཡང་སེམས་ཁྲལ་བྱེད་མཁན་ཅིག་ཡོད་རེད། ད་གང་ལྟར་ཡང་ད་ང་ལས། ད་འདི་རེད། དཔེར་ན་ང་རང་ཉམས་མྱོང་སྒང་ནས་ཤེས་ན་རེད་བ། ད་ལྟ་དགེ་བཤེས་ལགས་གསུངས་ནས་དང་པོ་ང་རང་ཡང་དེ་འདྲ་དྲན་གྱི་ཡོད། ཡིན་ནའི་ད་འདི་གི་AI་ནང་དུ་སོ་སོ་འཛུལ་ཨ་ནི་AI་གི་ཊུལ་ཚོ་བེད་སྤྱོད་བཏང་ལས་ཀ་བྱས་ད་ང་ཚོ་གོ་སྒྲིག་བྱེད་དགོས་རེད་བ། སྤྱིར་ན་ང་ཨང་རྩིས་ཡག་པོ་ཤེས་ཀྱི་ཡོད་རེད་མེད། ཡིན་ན་ངས་ཨང་རྩིས་ཀྱི་ཕོར་མུ་ལ་གིས་ག་རེ་བྱེད་ཀྱི་ཡོད་མེད་ངས་ཤེས་ཀྱི་ཡོད་རེད་བ། རེད་རེད། དེ་བྱེད་དུས། དེ་རེད། ད་ངས་ཨང་རྩིས་ཤེས་ཀྱི་མེད་དེ་མ་ཤེས་ནས་དེ་ཕོར་མུ་ལ་དེ་བྲིས་བཞག་པ་ན་ཁོ་རྩིས་འགྲོ་གི་རེད་བ། ད་དེ་བྱས་ནས་ངས་བརྙན་ཞིག་དེ་འདྲའི་བཟོས་འགྲོ་དེ་རེད་མ་གཏོགས་ངས་ཨང་རྩིས་ཅང་ཤེས་ཀྱི་མ་རེད་བ། ད་ནམ་རྒྱུན་ང་ཚོ་གི་མི་དཀྱུས་མ་གི་ཤེས་ཨང་རྩིས་མི་ཤེས་གལ་ཤེས་ཀྱི་མ་རེད། ལྷག་པར་དུ་ད་དེ་ཅིག་ཚབ་རྩིས་ཀྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁོ་དེ་རེད། ཡིན་ན་འདི་ཚོ་ཇི་ལྟར་ང་རང་གི་འདི་ལས་ཀ་བརྒྱུད་རིམ་ནང་ལོགས་ལ་འདི་བེད་སྤྱོད་བཏང་ཙང་ལས་ཀ་ཏག་ཏག་བྱས་འགྲོ་གི་འདུག་ད་གཅིག་དེ་རེད། ད་ཕྱི་ཕྱོགས་ནས་ང་ཚོ་ཅིག་ཚོགས་བསགས་ཡ་དང་ཅིག་འདི་འདྲའི་སྐོར་གྱི་གནས་སྟངས་ཅིག་དེ་གནས་ཚུལ་ལོགས་ཀ་རེད། ད་ཁོ་རེད་བ། ཁོ་གཅིག་དེ་རེད། དཔེར་ན་སྔོན་མ་ན་ང་ད་ང་རང་ཚོ་ཅིག་ཤེས་ན་ཤེས་རེད། མི་གཅིག་ལ་སྐད་ཆ་དྲིས་ན་དྲིས་རེད། ཡང་ན་ཚོད་ལྟ་བྱས་ན་གང་བྱུང་མ་བྱུང་བྱས་ན་ཅིག་རག་ན་རག་རེད་མ་གཏོགས་གཞན་ཐབས་ཤེས་གོ་ཡོད་མ་རེད་བ། ད་ད་ན་ཁོ་འདི་ལ་འོ་ད་འདི་ལ་འགྲོ་སྟངས་མི་འདུག་བཅུ་ཐམ་པ་ཁྱེར་ཤོག་ལབ་ནས་ཧྲག་10་བཏང་ཡོང་ད། ད་སོ་སོའི་གདམ་ག་བྱས་དེ་མ་ནོར་ན་ད་ག་རང་རེད་ཁོ། ང་འདིའི་ཚོར་བ་གཅིག་རེད། ཨ་ནི་གཉིས་ནས་ཇི་ལྟར་ང་ཚོ་གི་ད་ནང་པའི་ཆོས་ནང་ལོགས་ལ། ད་ང་རང་ཚོ་གཅིག་མཐར་ཐུག་ན་སངས་རྒྱས་དགོས་པ་རེད་བ། ཁོ་སངས་རྒྱས་པའི་ཐབས་ལམ་དེ་བྱེད་དུས་ཁོ་དུས་ཚོད་ཀྱི་རིམ་པ་སྒང་ནས་མགྱོགས་ཚད་སྒང་ནས་བཤད་ཡོད་རེད་ད། གཅིག་ད་མདོ་ལུགས་ནས་བྱས་ན་ད་གྲངས་མེད་གསུམ་ལ་ཚོགས་མ་བསགས་ན་གཅིག་ད་སངས་རྒྱས་མ་ཐོབ་ཡ་ད། ཨ་ནི་དེ་ནས་གསང་སྔགས་ནང་སླེབས་དུས་ཨ་ནི་གཅིག་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་སྤྱིར་བཏང་གི་མི་གཅིག་གིས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཀྱི་རེད་ཟེར། ད་དེ་ནས་མར་གཅིག་རྫོགས་ཆེན་དང་ཕྱག་ཆེན་འདི་ཚོའི་ནང་ནས་ཁྱེད་རང་ད་ལྟ་རང་གྲོལ་ན་ད་ལྟ་ཁྱེད་རང་གྲོལ་གྱི་རེད་ཟེར་ཡ་དེ་ཚོ་ད་ག་ལ་བཤད་ཀྱི་ཡོད་མ་རེད་ཁོ། ཡིན་ན་འདི་ཚོ་ག་རེ་ཟེར་ན་མགྱོགས་ཚད་རང་སྒང་ནས་བཤད་དགོས་རེད་ད། ཨ་ནི་མདོ་ཕྱོགས་ནས་སྤྱིར་བཏང་གི་མིའི་སེམས་ཀྱི་ནུས་པ་རང་ལ་བསམ་བློ་བཏང་ཤེས་དགོས་རེད། ཨ་ནི་འདི་ནས་སྔགས་ཕྱོགས་ལ་ནི་སེམས་ཀྱི་ནུས་པ་མ་ཚད་ལུས་པོའི་ནུས་པ། ད་ལྟ་ན་གོ་རྩ་དང་རླུང་དང་ཐིག་ལེ་དང་། འོ་འདི་ཚོའི་གི་ནུས་པ་ལ་བརྟེན་ནས་རེད་བ། དེ་ནས་ཨ་ནི་སེམས་དང་གཟུགས་པོའི་ནུས་པ་གཉིས་ཆ་མཉམ་དུ་ཟུང་དུ་འབྲེལ་ནས་ཨ་ནི་ཁྱོད་རང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་རེད་ཟེར་ཡ་ཅིག་ཁོ་དེ་ཅིག་ཡོད་རེད། དེ་བྱུང་ནས་ད་ལྟ་ན་ང་ཚོ་གི་མགྱོགས་རུ་ལབ་ན་རྩ་དང་རླུང་དང་འདི་གང་ལ་གློག་གི་ནུས་པ་དང་གསུམ་ཀ་བསྡོམས་ན་དེ་ལས་མགྱོགས་རུ་གི་ཁོ་ག་ཚོད་རེད། ང་ཚོ་སངས་རྒྱས་དགོས་ཀྱི་ཡོད་ན་དེ་གཅིག་རེད་བ། སྤྱིར་བཏང་མི་རྫས་སྔགས་འཕྲུལ་འཁོར་བསམ་གཏན་ཟེར་མཁན་ཁོ་སངས་རྒྱས་ཀྱི་ཐབས་ལམ་འདི་རེད། ད་ང་ཚོ་ཆོས་ཕྱོགས་བྱས་ན་ཁོ་དེ་གཅིག་རེད་བ་ཁོ། ཨ་ནི་སྤྱིར་བཏང་དེ་རེད། ད་དེ་ནི་སྤྱིར་བཏང་གི་རྩ་བའི་ཁོ་ལ་ཡག་ཉེས་སྐད་བཤད་ཡ་ཡོད་མ་རེད། ད་བེད་སྤྱོད་ཡག་པོ་བཏང་ན་ཡག་པོ་རེད། སྡུག་པ་བཏང་ན་སྡུག་པ་རེད། ད་དཔེར་ན་ཁ་སང་ཉེ་ཆར་ང་ཚོ་ཡུ་ཀེ་རེན་གྱི་སྲིད་འཛིན་གྱིས་མཉམ་འབྲེལ་རྒྱལ་ཚོགས་ནང་གཏམ་བཤད་བྱས་སོང་། ང་དེ་དངོས་གནས་ད་དེ་དངོས་གནས་འདྲ་རེད་སོང་། ད་ཁོས་ག་རེ་ལབ་སོང་། ད་ད་ལྟ་ཡུ་ཀེ་རེན་ག་འདྲ་ཆགས་ཡོད་རེད་ཟེར། ད་འཛམ་གླིང་སྒང་ལ་AI་གི་ཌོ་རོན་བཟོས་ནས་གཏོར་རྒོལ་བཏང་དགོས་ན་ཡུ་ཀེ་རེན་འཛམ་གླིང་སྒང་ལ་ཨང་དང་པོ་ཆགས་བསྡད་རེད། ད་ང་ཚོ་ག་རེ་བྱས་ནས་འདི་འདྲ་ཆགས་རེད་ཟེར། ད་ང་ཚོ་ལ་འདི་བཟོ་འདོད་ཡོད་ན་བཟོ་རྒྱུ་རྩ་བ་ནས་མ་རེད་ཟེར། ཡིན་ན་ང་ཚོ་འཚོ་གནས་ཀྱི་ཆེད་དུ་འདི་མ་ཞིག་ལམ་ཁ་མི་འདུག་ཟེར། ད་ང་ཚོ་ལ་འདི་འདྲའི་གི་འབོམ་ཆེན་པོ་ཞིག་འདི་འདྲའི་བེད་མི་ལོན་དང་མི་ལོན་འགྲོ་སོང་བཏང་འདི་བཟོ་ཡ་ཤེས་ཀྱི་མི་ལ་བཟོ་ཡ་དངུལ་ཡོད་མ་རེད་ཟེར། ད་ཡིན་ན་ང་ཚོས་གི་སོ་སོ་གསོན་གནས་དགོས་ཀྱི་ཡོད་དུས་ད་ང་ཚོ་གང་ཤེས་ཀྱི་རེད་ཟེར་ན། ད་ང་ཚོ་AI་གི་ཌོ་རོན་ཆུང་ཆུང་འདི་འདྲ་བཟོས་ནས་ཀི་ལོ་མི་ཊར་སྟོང་ཕྲག་གཉིས་གསུམ་འགྲོ་ཐུབ་མཁན་འདི་འདྲ་བཟོས་དུས། ཕ་གིའི་དགྲ་བོ་ལ་ཁ་ཐུག་ཆགས་ནས་ད་ད་ལྟ་བར་དུ་ང་ཚོའི་ཚེ་སྲོག་སྲུང་སྐྱོབ་བྱས་ནས་བསྡད་ཡོད་རེད། ད་གལ་སྲིད་འཛམ་གླིང་སྒང་ནས་འདི་ཚོའི་རིགས་དེ་ཚོ་བསམ་བློ་མ་བཏང་བྱས་རྡུལ་ཕྲན་མཚོན་ཆ་དང་རྡུལ་ཕྲན་མཚོན་ཆ་ལབ་ནས་སྐད་ཆ་སྦོམ་པོ་བཤད་ནས་བསྡད་པ་ཡིན་ན། ང་ཚོས་བཟོ་ཐུབ་པ་ནང་བཞིན་རྒྱལ་ཁབ་ཆུང་ཆུང་འདི་ཚོས་དེ་བཟོ་ཐུབ་ཀྱི་རེད་ཟེར། ད་དེ་འགྲོ་སོང་མི་འདུག་དེ་བཟོ་མ་ཐུབ་པ་རེད་མ་རེད་ཟེར། ད་འདི་ནས་མཐའ་མཚམས་ཅིག་ནས་འདི་འདྲའི་སྟོང་ཕྲག་ཁ་ཤས་ཅིག་ལུང་པ་ཅིག་ནང་བཏང་ཡོང་ན་ཅིག་ག་འདྲས་བཀག་གི་ཡིན་པ་ཟེར་ད། རེད་བ། འདི་འདྲའི་གི་ད་ཁོ་ག་རེ་ཟེར་ཉེན་ཁ་ཆེན་པོ་ཅིག་གི་ཐོག་ནས་རེད། ཡིན་ན་ཡང་ད་ཡང་ཡུ་ཀེ་རེན་ལ་བཤད་ན་ཁག་ཡང་མི་འདུག་བ། དྲང་མོ་བཤད་ད་ཁོ་ཚོ་གི་ཚེ་སྲོག་ལ་ཐུག་རེད་བ། ད་འདིའི་བཟོ་འདྲ་བྱས་ན་ད་བེད་སྤྱོད་ད་ལྟ་ང་ཚོ་གི་མི་ཚེ་སྲོག་ལ་སྒོར་ཡག་གི་འདི་འདྲའི་སྒང་ལ་བཏང་ན་ད་ད་ག་རང་ཕ་གིར་ད་ཅིག་ཞུ་དགོས་ས་གི་འབེན་དེ་ད་མི་གི་གདོང་པ་དེ་ཕྱི་དེ་ཁོ་མ་ནོར་བའི་སྒང་ལ་ཁོ་འགྲོ་ཐུབ་ཀྱི་ཡོད་རེད་བ། ད་ཁོ་དེ་འདྲའི་སྟབས་འདུག་བ་ཤོར། ཡང་ང་ཚོ་བཟང་ཕྱོགས་ཀྱི་ང་རང་ཚོ་ནང་པ་བྱས་ན་ཁོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆེད་དུ་བེད་སྤྱོད་བཏང་ཡག་ད་ཨ་ནི་དེ་གི་ཡ་རབས་བཟང་སྤྱོད་ད་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་དེ་ཚོའི་སྒང་ལ་ལྷག་པར་དུ་ང་རང་འདྲ་བོ་བྱས་ན་དངོས་གནས་ཁ་སང་དེ་དྲན་སོང་། ཁོས་དེ་ལབ་དུས་ཨོ་ད་ང་ཚོ་བོད་པ་ཡི་གནས་སྟངས་དེ་འདྲ་བོ་ཆགས་འདུག་བསམ་སོང་། ང་ཚོའི་སྐད་ཡིག་རིག་གཞུང་དེ་རེད་བ། ཕ་གི་ཉི་མ་རེ་ལ་ཕ་གི་གཏོར་རྒོལ་ཐེབས་འགྲོ་གི་རེད། ད་དེ་ནས་ང་ཚོ་ད་ལམ་ཁ་ཞིག་ག་རེ་འདུག་གཅིག་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་མི་དེ་ཚོ་ཀླད་པ་ནང་གང་ཐུབ་ཐུབ་བླུགས་པ་དེ་ནི་ད་ཚང་མས་ཅིག་ཤུགས་ར་རྒྱག་ག་བྱེད་ཀྱི་ཡོད་རེད་བ། ཨ་ནི་གཞན་པ་ཅིག་ག་རེ་འདུག་ཟེར། ད་ང་ཚོ་ད་AI་ནང་ལ་ཆ་ཚང་ཞིག་བཟོ་ཡ་འདི་རེད། དེ་བྱས་ཏེ་ང་ཚོས་རོགས་པ་ཚོ་ལ་འདི་ལབ་ཡ། ད་ང་ཚོས་ཐབས་ཇུས་བྱེད་སྟངས་ག་རེ་མ་དགོས་ག་རེ་བྱས་ནས་སོ་སོའི་སྐད་ཡིག་རིག་གཞུང་ད་ཧྲ་ཐག་ཐག་བཟོ་དགོས་ཟེར་ཅིག་གི་འདོད་མི་འདོད་སྐད་ཆ་མ་རེད། དྲང་པོ་བྱས་ན་ད་དེ་བྱུང་དུས་ སྤྱིར་བཏང་གི་AI་གི་བཟང་སྤྱོད་སྐོར་ལ་ཁ་སང་ཚོགས་འདུ་སྒང་ལ་ད་ཁོ་བསམ་ཚུལ་ད་ཅིག་འདྲ་མི་འདྲ་རྣམ་པ་སྣ་ཚོགས་གསུང་མཁན་འདུག་ཚང་མ་ལ་རྒྱུ་མཚན་གནས་ལུགས་འདུག་ད་ལྟ་དགེ་བཤེས་ལགས་ཀྱིས་ད་འདི་ཅིག་གསུངས་ན་ད་ལྟ་neuroscientist་ཡོད་རེད་ལ། དབང་རྩའི་ཚན་རིག་པ་ཁོ་རང་ཚོ་གི་ངོས་ནས་ཡང་ཅིག་ད་ནམ་རྒྱུན་ཚན་རིག་པ་མང་པོ་ཅིག་གིས་ད་ནང་པའི་གཞུང་ནས་གསུངས་པའི་གི་ད་སྒོམ་སྒྲུབ་ཉམས་ལེན་རེད། ད་ལྟ་བྱམས་སྙིང་རྗེ་སྒོམ་སྟངས་དང་འདི་ཚོ་གི་བརྒྱུད་ནས་ཡང་ཅིག་ཕན་ཐོགས་ཡོད་པ་འདི་ཁོང་ཚོས་ཤེས་ཀྱི་ཡོད་ར། ལགས་རེད། ཡིན་པ་ཡིན་ན་ཡང་ད་ཁོ་རང་ཚོ་གི་ངོས་ནས་ཡང་ད་ལྟ་AI་ལ་ལྟ་སྟངས་ཅིག་ཡོད་ར། ཁ་སང་ཚོགས་འདུའི་ནང་ལོགས་ལ་ཡང་དེ་འདྲའི་གླེང་སློང་བྱུང་ཡོད་ན་ག་རེ་རེད། ད་སྤྱིར་བཏང་ཕྱོགས་གཅིག་ནས་བྱས་ཡིན་ན་AI་དེ་རྦད་དེ་སྒང་ག་ལ་གསར་པ་རེད། ང་ཚོ་ལ་གསར་པ་རེད་ལ། འདི་ནུབ་ཕྱོགས་ཀྱི་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གང་ཅི་ཅིག་ལས་གཞི་ཁྱོན་ཡོངས་ནང་ལོགས་ལ་འགྱུར་བ་ཐེབས་ཡོང་གི་རེད། དཔེར་ན་སྲོལ་རྒྱུན་གྱི་དབང་རྩའི་ཚན་རིག་གི་བརྟག་དཔྱད་བྱེད་སྟངས་ཚན་རིག་པ་ཅིག་གིས་ཁོ་བྱེད་ཡ་ལས་ཀ་དུས་ཚོད་མང་པོ་ཞེ་པོ་ཅིག་AI་གིས་ཧྲིབ་ཙམ་བྱས་ཡོང་གི་རེད། མགྱོགས་པོ་བྱས་ཡོང་གི་རེད། ད་བྱས་ཡོང་དུས་ཙམ་པ་ཡ་བྱས་ཙང་ད་ཅིག་དཔེར་ན་ང་ཚོའི་དེ་རེད། ཕྱོགས་གཅིག་ནས་ད་ལྟ་AI་དེ་དཔེ་ཁྱབ་ཆེན་པོ་ཞེ་པོ་ཅིག་དར་ཡོང་གི་ཡོད་རེད་བ། ད་ང་རང་ཚོའི་སྒོམ་སྒྲུབ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ད་དགེ་རྒན་གྱིས་མར་བསླབ་དགོས་ཀྱི་ཡོད་རེད། ད་AI་ནང་ལ་སྒོམ་རྒྱག་སྟངས་ཕལ་ཆེར་ད་ཅིག་སྐད་ཆ་དྲིས་ནས་སྦྱང་ཆོག་ཆོག་འདྲ་བོ། ལྷག་པར་དུ་དེ་ལས་ལྷག་ཙམ་ད་ང་ཚོའི་AI་མེད་ན་ལས་སྤྱིར་བཏང་ནས་ཁ་པར་ནང་ལོགས་ལ་ཡ་apps་ཟེར་གྱི་རེད་བ། ད་སྟོང་ཕྲག་ཁོ་ར་ཡོད་རེད་བ། ང་རང་ཚོ་སྐད་ཡིག་གི་ད་མ་ཐེབས་པ་མི་འདུག་ཅིག་དེ་བྱེད་དུས་ཙམ་ལ་ཡང་ད་གང་ཅི་གཅིག་བྱས་ན་དགེ་བཤེས་ལགས་གསུངས་པ་ད་ག་རང་རེད། ད་ཁོ་འཕྲུལ་ཆས་དར་བ་དེ་དར་བ་མཉམ་དུ་སོ་སོ་རྒྱུགས་ནས་ཁོ་གི་ནང་ལོགས་ནས་སོ་སོ་ལ་ཕན་ཐོགས་པ་དེ་ག་རེ་འདུག་དེ་ལེན་ཐུབ་ཡག་གི་བསམ་ཚུལ་ད་ཁོ་ཚོ་ལ་དེ་ག་ཡོད་རེད། ད་དཔེར་ན་སྒོམ་ཡིན་ནའི་འདྲ། ཡ་རབས་བཟང་སྤྱོད་ཡིན་ནའི་འདྲ། དེ་ཚོ་ག་རེ་ཡིན་ན་སྤྱི་ཚོགས་སྒང་ལ་ག་རེ་དར་བ་དེ་དང་མཉམ་དུ་ཁོ་འགྲོ་ཐུབ་ཡག་གི་བསམ་ཚུལ་ད་ག་རང་རེད། ད་ཅིག་ག་རེ་ཟེར་དགོས་རེད། ཕ་གིའི་AI་ནང་ལོགས་ལ་སྒོམ་རྒྱག་སྟངས་དེ་ག་འདྲས་བཅུག་དགོས་དོ། ཨ་ནི་ཅིག་བྱམས་ཅིག་དྲན་པ་ཉེར་བཞག་སྒོམ་འདྲ་བོ་ཅིག་ཆ་བཞག་ན་apps་དེ་ཚོ་དར་ཚར། ད་དེ་ཚོ་རྙིང་པ་ཆགས་ཚར། ད་AI་ནང་ལོགས་ལ་དེ་ག་འདྲས་བཅུག་དགོས་དོ། ད་དེའི་ཐོག་ནས་ཡང་མི་ལ་ཕན་ཐོགས། དཔེར་ན་ཆ་བཞག་ན་ད་ལྟ་དེ་ང་ཚོས་ནམ་རྒྱུན་ཡིན་ན་ནུབ་ཕྱོགས་ལ་དེ་ཟེར་བ་སེམས་ཁམས་སློབ་གསོ་རྒྱག་མཁན་psychotherapy་ཟེར་གྱི་འདུག་བ། ད་དེང་སང་AI་དང་དེ་ཚོའི་ཐོག་ནས་སྟོན་ཡོང་གི་ཡོད་རེད། ད་ལྟ་དེ་ཚོའི་སྟེང་ལ་ད་ལྟ་བས་མི་ཚང་མ་འདྲིས་མེད་པ་ཡིན་ཙང་ད་ལྟ་ག་རེ་ཡིན་ན་ཡང་ཁྱད་པར་དེ་ཏོག་ཙམ་ལོགས་ཀ་བཟོ་གི་ཡོད་ས་རེད། མི་དངོས་གནས་ཕ་གི་དེ་དཔེར་ན་སྒོམ་ཡིན་ན་གཅིག་པ་རེད་བ། AI་གི་སྒོམ་བསླབ་ཡིན་ན་འདྲ། མི་གཞན་པ་གཅིག་གིས་བསླབ་ཡིན་ན་ལབ་ཡག་འདྲ་པོ་འདྲ་པོ་རེད་བ། ད་ཡིན་ནའི་གཅིག་ཁོ་ད་ལྟའི་ཆ་ལ་ཤུགས་རྐྱེན་ཆེན་པོ་རེད། ད་ཡིན་ནའི་ང་ཚོའི་ནང་པའི་གཞུང་ནས་བཤད་ན་གཅིག་བྱིན་རླབས་དང་ནུས་པ་དེ་འདྲའི་བརྩིས་པ་ཡིན་ན་ཡང་གནས་སྟངས་རྦད་དེ་ཁོ་ཕ་གི་ཚབ་བྱེད་ཐུབ་ཀྱི་མ་རེད་བ། མ་གཏོགས་གཞན་པ་མདུན་དེར་ཞེ་པོ་འགྲོ་གི་ཡོད་རེད། ད་དེ་ཁོ་རང་ཚོ་གི་ལྟ་བ་དེ་ག་རང་རེད། དགེ་བཤེས་སྨོན་ལམ་ལགས་ལ་འདི་ཅིག་ག་འདྲ་ཞུ་ན། ད་ལྟ་AI་དེ་ད་སྤྱིར་ན་འཛམ་གླིང་སྤྱི་ཡོངས་ལ་དར་ཁྱབ་ཆེན་པོ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད་ལ། ད་ལྟ་འདི་ག་ལ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ལ་ནང་ལོགས་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་མིས་བཟོས་རིག་ནུས་AI་ཡོད་ར། འདི་གི་ད་ཅིག་བེད་སྤྱོད་བཏང་ཕྱོགས་ཡིན་ན་རེད། འདི་འདྲའི་གི་ཚད་གཞི་དེ་ག་འདྲ་ཅིག་ལ་ཟེར་གི་འདུག་དམིགས་བསལ་གྱི་ད་ལྟ་སློབ་གྲྭ་ཁག་དང་ད་སྒྲིག་འཛུགས་ཁག་དང་དེ་ཚོ་ནང་ལོགས་ལ་AI་དང་མིས་བཟོས་རིག་ནུས་བཀོལ་སྤྱོད་བྱེད་སྟངས་དང་དེ་ཚོ་གི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་དེ་འདྲ་བྱུང་ཡོད་ན། ལགས། ད་དེ་ང་ཚོ་ལས་ཀ་དེ་དངོས་སུ་བྱེད་ཀྱི་ཡོད་དུས་དེ་ང་ཚོ་དོ་སྣང་ཡང་མང་པོ་བྱུང་ལ་དེ་རེད། སྤྱིར་བཏང་བྱས་ན་ང་ཚོས་བོད་པའི་AI་ཟེར་མཁན་དེ་གཅིག་གོ་ཡ་ཁོ་རང་དེ་ChatGPT་བཏོན་ནས་གཞི་ནས་སྐད་ཆ་རེད། ང་ཚོའི་འདྲ་བོ་བྱས་ན་2019་ཙམ་ཞག་འགོར་དགོས་མེད། 2019་ལོ་གཞི་ནས་དེ་ད་དངོས་གནས་གལ་ཆེན་པོ་ཅིག་ཡིན་པ་དེ་ཧ་གོ་སོང་། དེ་ནས་དོ་སྣང་རོགས་བྱས། ཅིག་སོ་སོའི་དེ་སློབ་སྦྱོང་རོགས་བྱེད་ག་བྱས། ད་དེ་མ་འོངས་པ་ལ་དེ་ཅིག་མ་བཟོས་པ་ལ་ད་ཐབས་ཤེས་ཅིག་མེད་པ་དེ་ཚོར་སོང་། འདི་བྱས་གཞུག་གུ་ད་དེ་ཀོ་རོ་ན་སླེབས་ནས་དེ་ནས་དེའི་དུས་ཚོད་ནང་ལ་སོ་སོ་སྦྱོང་བརྡར་བྱས་ཡག་པོ་རག་སོང་། ད་དེ་ནས་མར་དེ་ཐོན་ནས་2022་དུ་བ་སླེབས་དུས་ལམ་སང་ད་ཁོ་བཟོ་ཡ་ལས་སླ་པོ་མི་འདུག་ཨ་རིའི་ཌོ་ལར་ས་ཡ་དང་ས་ཡ་དགོས་ཡ་ཅིག་རེད་མ་གཏོགས་ཁོ་ཅིག་ལས་ཀ་བྱེད་ཆོག་ཆོག་ཅིག་རེད་མི་འདུག་དེ་རྗེས་ཐབས་ཤེས་ཡག་མ་ཅིག་ད་གང་ལྟར་ལོ་གཅིག་གི་ནང་ལོགས་ང་ཚོ་དེ་རྗེས་ཚང་མ་འགྲིག་ད་ང་ཚོ་ལས་ཀ་དེ་བྱས་རེད་པ་ཁོ། ད་དེ་ནས་དངོས་སུ་དེ་ནང་དུ་འཛུལ་ད། དེ་བྱས་ཡོང་དུས་ད་ང་ཚོས་ChatGPT་ཐོན་ད་འཛམ་གླིང་ཚང་མ་ལ་འུར་ཅིག་ལངས་རེད། དེ་དུས་ང་ཚོ་བོད་པ་དེ་འུར་ཅིག་ལངས་རེད། དེ་བྱས་ད་ཅིག་Claude་ཟེར་གྱི་འདུག་ད་Google་ད་ཁོ་ཚོ་རིམ་པས་རིམ་པས་ཅིག་མར་ཅིག་ཐོན། ཨ་ནི་ང་ཚོ་ཡ་ཅིག་ཐོན་རེད། དེ་འདྲ་བྱས་ནས་ད་བོད་པའི་ནང་ཅིག་རྡོག་རྡོག་བྱས་ན་ད་ནང་བོད་པའི་གི་འདི། ངས་དྲ་ཐོག་ནས་བཤད་དེ་ངས་འདི་ཚོ་བལྟས་ན་ད་རྩེད་མོ་རྩེ་ས་ཙམ་ཅིག་སྐད་ཆ་ཁ་ཤས་ཤིག་དྲིས། ཨ་ནི་འདིའི་ལན་འདི་འདྲ་རྒྱག་གི་འདུག་ཕ་གིར་རྒྱག་གི་འདུག་ཟེར་བ་མ་གཏོགས་དངོས་གནས་ཕ་གིར་གཏིང་ལ་འཛུལ་ནས་ཉིན་རེ་གི་སོ་སོ་གི་དགོས་མཁོ་གི་ལས་ཀ་བྱེད་མཁན་དེ་དཔེ་ཉུང་ཉུང་རེད། དངོས་གནས་ཁོ་རང་ད་དེ་གཅིག་ད་ཁོ་སྐད་ཡིག་དང་སོ་སོའི་ལས་ཀ་གི་ཡང་དགོས་མཁོ་ག་ཡིན་གྱི་རེད་བ། ཁོ་དེ་གཅིག་རེད། ཨ་ནི་དེ་ནས་ད་ང་ཚོ་གཅིག་ང་ཚོའི་ངོས་ནས་ཆ་བཞག་པ་ཡིན་ན། ད་ང་ཚོས་མགྱོགས་པོ་ཟེར་ཡིན་ན་ཡང་ཁོ་ང་ཚོས་LLM་ད་ལྟ་གི་ཅིག་སྟོན་གི་རེད། ད་འདི་འདྲ་བོ་ཡིན་ན་ད་ChatGPT་ད་ཁོ་རང་ཚོའི་རྩ་བའི་འགྲོ་སྟངས་གཅིག་པ་ཡིན་པ་ལ། ད་སོ་སོའི་སྐད་ཡིག་རིག་གཞུང་སྒང་ལ་ད་ ལྷག་པར་དུ་ང་ཚོ་ད་ལོ་དེ་ལས་ལོ་རྒྱུས་དང་རྩོམ་རིག་དང་ཨ་ནི་དེ་ནས་བརྡ་སྤྲོད་སྐོར་གསུམ་དེ་ད་གང་ལྟར་ཚད་དང་ལྡན་པ་འདྲ་ཞིག་ང་ཚོས་ཤུགས་རྒྱག་ཡོད་རེད། ད་དེ་ནས་ང་ཚོ་རིམ་པས་བྱས་ནས་རིག་པའི་གནས་10་དེ་ཅིག་ཆ་ཚང་ཅིག་བྱས། ཨ་ནི་དེ་ནས་རིམ་པས་བྱས་ནས་ད་དེ་དེང་དུས་ཀྱི་ཤེས་ཡོན་ཚོ་སོ་སོའི་སྐད་ཡིག་སྒང་ལ། ད་ང་ཚོའི་དམིགས་ཡུལ་འདི་གཙོ་བོ་དེ་སོ་སོའི་སྐད་ཡིག་སྒང་ལ་ཡོང་ཡ་དེ་རེད་མ་གཏོགས། ད་ཨ་ནི་ད་ལྟའི་གནས་སྐབས་ལ་ང་ཚོ་འཛམ་གླིང་ལ་ཇུས་གཏོགས་བྱས་ཡོང་གི་མི་འདུག་རེད་བ། ཁོ་ང་ཚོ་ད་ཨ་ལ་ངན་ལ་སོ་སོ་ལས་མེད་པ་ལ་འཛམ་གླིང་ཇུས་གཏོགས་བྱེད་ནས་བྱ་དེ་འདྲའི་འདྲ་བོ་ཞིག་རེད། དེ་བྱེད་དུས་ངན་ལ་སོ་སོའི་སྐད་ཡིག་སྒང་ལ་ད་ང་ནས་ཅིག་རྩ་བའི་གི་ཚད་དང་ལྡན་པ་ཟེར་ན་ད་ལྟ་འཛམ་གླིང་གི་མང་ཆེ་བ་70%་སྐད་ཆ་རེད་མ་གཏོགས། དེའི་སྒང་ལ་ཁོ་ཅིག་100%་ཏག་ཏག་རེད་ཟེར་མཁན་ཅིག་ཡོད་མ་རེད། ད་དེའི་སྒང་ལ་ཡང་ཅིག་ཁོ་ལ་སྣོན་པའི་རོ་རྒྱབ་ལོགས་ལ་མང་པོ་ག་རེ་ཡོད་རེད། ཅིག་གི་ཁོ་མ་ནོར་ཡང་དེ་བྱེད་ཡོང་དུས། ད་ང་ཚོ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཡིན་པ་ནི་རེད། ཨ་ནི་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། ད་ང་ཚོས་རིམ་པས་རིམ་པས་ཅིག་ཕར་ཚུར་འབྲེལ་བ་རོ་བྱས་ནས་ཨ་ནི་གཅིག་གཅིག་ལ་ཅིག་མཐུད་ཐུབ་པ་ཡིན་ན། དངོས་གནས་ད་གསར་འགྱུར་ཞིག་བྲིས་དགོས་ན་ལམ་སང་བྲིས་ཐུབ་ཀྱི་རེད། ཅིག་གཞུང་གི་ལས་ཀ་ཅིག་གི་བཀའ་ཡིག་ཞིག་བཏང་དགོས་ནས་ང་ཚོའི་འགྲོ་ལུགས་འགྲོ་སྟངས་དང་ཆ་ཚང་དེ་བྱས་པ་ན་དུས་ཚོད་ད་ལས་སླ་པོ་ཅིག་སྒང་ལ་ང་ཚོ་ཆགས་དེར་ད་རྩ་བའི་གི་ཁོ་མི་དང་མ་སང་ང་ཚོའི་བོད་པའི་ཀླད་པ་ཅིག་བཟོས་ཚར་རེད། ད་ཁོ་དེ་བྱེད་དུས་དེ་ཁོ་འགྲོ་ལུགས་སྒྲུབ་སྟངས་ཙམ་དེ་རེད། ཁོ་བྱེད་ལུགས་བྱེད་སྟངས་དེ། དེ་བྱེད་དུས་ད་ལས་ཁུངས་སོ་སོ་སོ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡོད་པ་དེ་ད་ཁོ་ལ་འགྲོ་ལུགས་སྒྲུབ་ཡ་ཙམ་ཅིག་རེད། ཁོ་དེ་བྱེད་ཡོང་དུས། ད་འདི་ང་ཚོ་འདོད་པ་ཁེལ་ཡོད་མ་ཁོ་རང་བཞིན་གྱི་དལ་འགྲོ་གི་རེད། འཛམ་གླིང་ཁོ་ན་ཤུགས་རྐྱེན་གྱི་རེད་བ། ང་འདི་ད་ཅིག་ཆེ་ལ་ཆེ་ཆུང་ལ་ཆུང་ད་ང་ཚོ་ཁ་པར་བེད་སྤྱོད་བཏང་བ་ནང་བཞིན་རེད། འདི་བྱེད་དུས་ཁོ་འདི་སྒང་ལ་མ་འགྲོ་བ་ལ་ང་ཚོ་འགྲོ་ས་ཁེལ་ཡོད་མ་རེད། ད་དྲང་མོ་བཤད་ན་རེད་བ། ཡིན་ན་ཡང་ད་འདི་ཅིག་ང་ཚོའི་ཁ་དེ་སྐད་ཆ་བཤད་དུས་ད་འདྲ་འདྲ་བཤད་ཆོག་གི་རེད་བ། ད་ཁོ་དངོས་ཡོད་གནས་སྟངས་དངོས་གནས་ད། ཕ་གིའི་བབས་ས་ངོ་མ་དེ་འཛམ་གླིང་ག་པར་འགྲོ་གི་ན་ང་ཚོ་དེ་འགྲོ་ཡ་རེད་མ་གཏོགས། ད་དེ་ནི་ཆུ་ཤུགས་རྒྱག་ཡོད་མ་རེད་བ། ད་ཁོ་དེ་བྱེད་དུས་རང་བཞིན་གྱིས་འགྲོ་གི་རེད། ད་དེ་ཤུགས་ཆེ་ཆུང་དང་ཕ་གིའི་ཚད་མཐོ་ལོས་བེད་སྤྱོད་བཏང་མ་བཏང་ཟེར་དེ་འདིའི་གི་རྩ་བའི་གི་ད་ཁོན་སེབ་འགྲོ་དེ་དེ་ཡག་པོ་ཤེས་མ་ཤེས་རེད་མ་གཏོགས། དཔེ་ཆ་ཅིག་མི་ཤེས་ནི་ཁོ་ནང་ཆོས་དེ་ནང་ལ་སྦྱངས་ནས་ཤེས་ཁ་ཁ་ཕན་ཐོགས་མ་རེད། ཁོ་རྩ་བའི་གི་ཁོ་སྒྲོམ་གཞི་རོགས་ཞིག་རགས་རིམ་ཅིག་ཡག་པོ་ཅིག་ཤེས་ཀྱི་ཡོད་ན། ད་དེ་ནང་ནང་ཆོས་དྲི་བ་དྲིས་ལན་དངོས་གནས་ཡག་པོ་ཤེས་ཀྱི་རེད། ད་དཔེར་ན་ང་ཚོ་མཉེན་ཆས་བཟོ་གི་ན་མཉེན་ཆས་བཟོ་སྟངས་ཀྱི་སྒྲོམ་གཞི་དེ་ཤེས་པ་ཡིན་ན་ད་ཁོ་ལ་དེ་ལ་བཀའ་བཏང་ན་ཁོ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད། འདི་མ་གཏོགས་རྩ་བའི་གི་སྒྲོམ་གཞི་རོགས་ཅིག་སོ་སོ་ཅིག་མ་ཤེས་པ་ལ་ཁོ་ལ་ག་གེ་མ་ཤེས་དྲི་བ་དྲི་བཏང་ཡ་ཤེས་ཀྱི་མ་རེད་བ། ད་ཁོ་ ལས་རེད་རེད། ཏོག་ཏོག་དེ་ཕྱིར་ད་ངས་ད་གིན་ཞུ་བསྡད་དེ་རེད། དཔེར་ན་ང་ཚོ་སྐུ་ཞབས་འདྲ་བོ་ཟིན་ན་ལོ་20་ལ་དེ་མོ་ག་བྱས་ལོ་3་ལ་ཨ་ལེ་ཁོ་དེ་དངོས་གནས་སྒྲོམ་གཞི་རྡོག་རྡོག་དེ་ཡག་པོ་ཤེས་པ་བྱས། ཨ་ནི་འདི་ནས། ཁོ་ཞིབ་ཕྲ་དེ་དགོས་ན་ཁོ་ལ་སྐད་ཆ་དྲིས། དེ་ལྷག་མ་གི་ལོ་17་ཞིག་འདུག་ཁོ། ཨོ་དེ་སྒོམ་རྒྱབ་བྱས་ན་ད་ལོ་ཆུང་ཆུང་སྒང་ལ་ག་འདྲ་ཆགས་རེད། ད་དགེ་བཤེས་ལགས་ཧ་གོ་རེད། ང་ཚོའི་བོད་སྐད་ཁ་ལོ་རྒྱབ་རྒྱབ་རྒྱབ་དགེ་ལུགས་ཡུལ་གྲུ་ཐོན་དུས་ཁར་ཆགས་རེད། མིའི་ནུས་པ་རྫོགས་ཡ་སྐད་མཚམས་སླེབས། ནད་པ་ཆགས། ཁྲག་ཤེད་འཕར། དངོས་གནས་ད་མིའི་ནུས་པ་དངོས་གནས་ལོ་ཆུང་ཆུང་སྐབས་ཀྱི་ཡག་པོ་ཡོད་པ་དེ་རྫོགས་ཡ་སྐད་མཚམས་དེ་ལ་སྐད་བཞག་ད། དགེ་ལུགས་ཡུལ་གྲུ་ཐོན་མ་ཆགས་ནད་པ་ར་ཆགས་ཤག་ད་དེ་ནས་གཞི་ནས་ཅིག་རྒྱུད་གྲྭ་སྟོད་སྨད་ཀྱི་འགྲིམ། དེ་ནས་གཞི་ནས་སྔགས་ཅིག་སློབ་སྦྱོང་བྱས། དེ་ནས་ད་ག་རེ་ཟེར་དགོས་རེད། ཅིག་སྒོམ་ཉམས་ལེན་བྱེད་དགོས་ཟེར་དུས་ཧ་ལམ་རིག་པ་མ་བསྡུ་ཡག་གི་ཙམ་ལས་འགྲོ་གི་འདུག་གོ། བྱེད་དུས་དཔེར་ན་ང་ཚོའི་གི་གྲྭ་པ་ལོ་ཆུང་ཆུང་ཞིག་རྩ་བའི་གི་རྣམ་གཞག་དེ་ཞིག་རྡོག་རྡོག་ཡག་པོ་ཞིག་ཤེས། ཨ་ནི་དེ་ཅིག་ཞིབ་ཕྲ་ཁྲིད་པ་ཚོ་ཁོ་ལ་དེ་ཨ་ནི་ལོ་17་ཅིག་ལ་སྒོམ་རྒྱབ་བྱས་དང་དངོས་གནས་དྲང་གནས་ད་འཛམ་གླིང་སྒང་ལ་ང་ཚོའི་གི་ནང་ཆོས་ཀྱི་ག་རེ་ཟེར་མིང་མཐོང་ལག་ཟིན་སྒང་ནས་ཅིག་ཕ་གིའི་གཞུང་ནང་བཤད་པ་ནང་བཞིན་ཅིག་ཡོད་པ་ཡིན་ན་ནི་དེ་སྟོན་ཐུབ་ཀྱི་རེད། དེ་ནས་ལོ་17་ལ་སྒོམ་རྒྱབ་ཐུབ་ཡ་མེད་ན་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བ་ཁོ། འོ་འདི་འདྲ་སོང་ཙང་ད་འདི་ཚོ་འགྱུར་བ་བཏང་ཐུབ་དང་མ་ཐུབ་ཟེར་ཡ་དེ་ང་ཚོའི་གི་དེ་བེད་སྤྱོད་བཏང་གི་མི་ལ་རག་ལས་ཀྱི་རེད་མ་གཏོགས་ཁོས་ཐུབ་མ་ཐུབ་ཟེར་ཡ་དེ་ཡོད་མ་རེད་ལགས། ད་ལྟ་འདི་ཅིག་ད་ལྟ་AI་གི་ཐོག་ལ་ཡ་ཆེད་ལས་ད་མཁས་པ་ཡོད་མཁན་ཁོ་རང་ཚོ་གི་འདི་ཅིག་ད་ཞེད་སྣང་འགྲོ་ད་ཉེན་ཁ་འགྲོ་འདི་ཅིག་གསུང་གི་འདུག་ད་ལྟ་འགྲོ་བ་མི་ད་ཅིག་རྩ་སྟོང་འགྲོ་ཡ་དང་འདི་འདྲའི་མ་འོངས་པ་ལ་གལ་སྲིད་AI་འདི་ཤུགས་ཆེན་པོ་ཞེ་པོ་ཆགས་པ་ཡིན་ན་འགྲོ་བ་མི་རྩ་སྟོང་འགྲོ་ཡ་དང་འདི་འདྲའི་གི་ཡང་སྐད་ཆ་འདི་འདྲ་སླེབས་འདུག་རེད་རེད། འདི་ཡང་འདི་འདྲའི་འདྲ་བོ་གི་ཉེན་ཁ་ལ་ཡང་རྒྱུ་མཚན་འདྲ་བོ་དང་འདི་འདྲའི་འདྲ་བོ་དགེ་བཤེས་ལགས་ག་རེ་གཟིགས་འདུག་རེད། ད་གཅིག་དེ་ད་ལྟ་བར་དུ་ང་ཚོས་འདི་སོ་སོས་ཕར་འདི་རྒྱུ་ཆ་བླུགས། ད་ཡིན་ནའི་དེའི་ནང་ལོགས་ལ་ད་ལྟ་ལས་ཀ་བྱེད་སྟངས་ཆ་ཚང་ཨང་རྩིས་ཐོག་ནས་མགྱོགས་པོ་ཞེ་པོ་འགྲོ་དུས་ཙམ་པ་ཡ་ཁོ་འདི་ཆ་ཚང་དེ་ཧ་གོ་གི་མི་འདུག་བ། ད་ཡིན་ནའི་ཉེན་ཁ་ཆེ་ཤོས་དེ་ག་རེ་ཟེར་ན་དཔེར་ན་རྒྱུ་ཆ་ཆ་ཚང་བླུགས། ཨ་ནི་འདིའི་ནང་ལོགས་ལ་ཁོ་ཕ་གིའི་མེ་ཤིན་ནང་ལོགས་ལ་ཕ་གིར་བླུགས། ཨ་ནི་རན་བྱེད་ཡོང་དུས་ཁོ་ཕ་གིའི་གྲུབ་འབྲས་དེ་ཐོན་ཡོང་གི་རེད། ཨ་ནི་སྐབས་སྐབས་ལ་ནོར་གྱི་ཡོད་རེད། ཧེ་ལུ་སི་ནེ་ཤན་ལབ་དུས་དེ་ད་ང་ཚོས་ཤེས་ཀྱི་འདུག་བ། དྲི་བ་ནོར་འཁྱོག་རྒྱག་གི་འདུག་བ། ཨ་ནི་འདི་ཚོ་ཡར་བཅོས་བྱེད་དུས་ད་ཡིན་ནའི་དེ་བཅོས་ཡག་གི་དུས་ཚོད་རག་གི་ཡོད་མ་རེད། དེ་བཟོ་གྲྭ་སྒང་ག་ལོ་འགྲན་བསྡུར་རེད། དེ་རིང་བཟོ་གྲྭ་གཅིག་གིས་གསར་པ་དེ་རིང་བཏོན་ཡོང་ན་གཅིག་གིས་སང་ཉིན་མ་བཏོན་ན་ཁྱོད་རང་རྗེས་ལུས་ཤོར་གི་རེད། ཁྱེད་རང་དེའི་བཟོ་བཅོས་རྒྱག་བསྡད་པ་ཡིན་ན་ཁྱེད་རང་གིས་གསར་པ་ཞིག་བཏོན་ཡ་ཐབས་ཤེས་བཏང་དགོས་གི་རེད། དེ་དེ་འགྲན་བསྡུར་དེ་དཔེ་མགྱོགས་དྲགས་ནས་ཞེད་སྣང་ཚ་ཤོས་དེ་ཡོད་རེད། ད་ཡིན་ནའི་ད་ལྟ་བར་དུ་ང་ཚོས་མི་གིས་སྟངས་འཛིན་ཐུབ་ཀྱི་ཡོད་རེད་བ། འགྲོ་བ་མི་གིས། ད་དེ་ཁོ་རང་གིས་ཁོ་རང་བྱས་ཡོང་ན་དཔེར་ན་ད་ལྟ་འདི་ལབ་ཀྱི་ཡོད་རེད། སྔོན་མ་དང་པོ་97་ལོ་ལ་ཡ་ཆེས་ལ་ཡ་ད་ལྟ་ང་ཚོ་རྒྱལ་པོ་བཙུན་མོ་སྒྲིག་ཡ་བྱས་བ། འདིའི་རྩེད་མཁན་སྐད་གྲགས་ཆེ་ཤོས་ར་ཤི་ཡ་གི་མི་དེ་ཁོའི་འཕྲུལ་ཆས་ཀྱིས་ཁོ་ཕམ་པ་བཟོས་རེད་བ། ད་དེ་དུས་གཅིག་བཤད་ན་རྒྱལ། ད་དེ་ལས་ལྷག་ག་ད་ལྟ་རྒྱ་མི་གི་མིག་མངས་རྩེ་ཡ་མིག་མངས་ལབ་ཀྱི་རེད་པས། རེད། དེ་རྒྱ་སྐད་ལ་ག་རེ་ལབ་ཀྱི་ཡོད་ན། མིག་མངས་རང་རེད། ལྟད་མོ་ནང་ལོགས་ལ་ཅིག་མདེའུ་ནག་པོ་ཞིག་བཏང་བསྡད་ཡ་ཞིག་འདུག་བ། ད་དེ་མགོ་རྙོག་ཤོས་ཤིག་བརྩི་གི་ཡོད་རེད། རྩེད་མོ། འདིའི་རྩེད་མཁན་སྐད་གྲགས་ཆེ་ཤོས་དེ་2016་ལོ་ལ་ད་ལྟ་གུ་གལ་གྱི་ཌིབ་མའིན་ཌི་ཟེར་ཡ་དེ་བཟོས་ནས་ཁོ་ཕམ་ཚར་རེད། ད་དེ་ཕམ་ཚར་དུས་ཙང་ཨལ་ཕ་ག་རེ་གོ་ཡིན་ན་ཟེར་གི་འདུག་ཨིན་ཇི་སྐད་ལ་གོ་ཡིན་ན་ཟེར་གི་ཨལ་ཕ་གོ་ལབ་ཡ་དེ་གི་མི་དེ་ཕམ་ཚར་རེད། ད་མི་དེ་ཚར་ཁ་ཤས་རྩེད་དུས་ཚར་ཁ་ཤས་ཕམ། ད་དེ་ཨལ་ཕ་གོ་ལབ་ཡ་དེ་རྗེས་ལ་ཨལ་ཕ་ཛི་རོ་ལབ་ཡ་ཅིག་བཟོས་འདུག་བ། འདི་གི་ཅིག་རྩེད་དུས་ཨལ་ཕ་གོ་ལབ་ཡ་དེ་ཁོ་ར་རྦད་ཕམ་ཚར། ད་འདུག་སེ་འདི་འཕྲུལ་ཆས་ཁོ་རང་གི་ལབ་གི་ཡོད་ད། ཁོ་རང་གི་སྦྱངས་ནས། གཉིས་པ་དེ། ད་ཁོས་སྦྱངས་ནས་འདི་འདྲ་བྱས་ཡོང་དུས་ག་ལེ་ག་ལེ་ཁོས་སྦྱངས་ནས་བྱས་ཡོང་དུས་དགེ་བཤེས་ལགས་ཟེར་ན་ཅིག་འདུག་བྱས་དུས་ཙང་ལ་མི་གི་སྟངས་འཛིན་དེ་བརླག་པ་ཡིན་ན་ད་ཞེད་སྣང་འདི་ནས་ད་འགོ་འཛུགས་ཀྱི་ཡོད་རེད། མི་གི་སྟངས་འཛིན་བརླག་བྱས་ཨ་ནི་ད་ཁོ་རང་གིས་ཁོ་རང་ཅིག་བཟོས་ཡོང་བ་ཡིན་ན། འོ་ད་དེ་བ་དེ་ད་འདི་ཡོང་ཡ་ཡིན་པ་མང་པོ་ཡིད་ཆེས་བྱེད་ཀྱི་ཡོད་རེད་དེ། ཡ། ཨ་ནི་འདི་ཇི་ལྟར་ནུབ་ཕྱོགས་ཀྱི་ལྟ་སྟངས་བྱས་ན་ད་དཔེ་དེ་མི་དེ་ཨང་དང་པོ་ཡིན་དགོས་པ་ཅིག་རེད་བ། ང་ཚོ་ནང་བཞིན་དེ་ད་མར་བ་ཡར་འགྲོ་བ་རེད་འགྲིག་ཡོད་རེད། ཨ་ནི་ཅིག་སེམས་ཅན་གྱི་དེ་འདྲའི་ཁམས་གཟུགས་མེད་ཀྱི་ལྷ་དང་། གཟུགས་དང་གཟུགས་ཅན་གཟུགས་མེད་དང་ད་སྟོང་གསུམ་གྱི་སྟོང་ཆེན་པོ་ནང་འཇིག་རྟེན་ཁམས་འདྲ་མི་འདྲ་ཁྱབ་བསྡད་ཡོད་རེད་བ། རེད་རེད། ཡིན་གཅིག་མིན་གཉིས་ཀྱི་ཅིག་ཡོད་ཚད་མི་གི་དབང་སྒྱུར་བྱེད་དགོས་ཀྱི་རྒྱུ་མཚན་ད་ང་ཚོ་ནང་ཆོས་གང་བལྟས་ན་ད་ཡོད་མ་རེད་བ། ད་ནུབ་ཕྱོགས་ཡིན་ན་ཡིན་གཅིག་མིན་གཉིས་ཚང་མ་ལ་མི་གི་དབང་སྒྱུར་བྱེད་དགོས་ཡ་ད་དེ་མཐར་ཐུག་ད་ང་རང་ཚོ་ད་ངར་འཛིན་ལ་ཐུག་འགྲོ་གི་རེད་བ། ད་ཇི་ལྟར་ང་ཚོ་ནང་པ་ཅིག་ང་ཚོ་ལྟ་སྟངས་བྱས་ན་དེ་དེ་འདྲ་ཅིག་རེད་བ་ཁོ། ད་ཡིན་ན་སྤྱིར་བཏང་གི་མི་གི་ནུས་པ་འདི་ལྷག་ཏུ་ཁོ་ཆགས་ནས་ཁོ་གི་ཚུར་ཅིག་དབང་སྒྱུར་བྱེད་དགོས་ཟེར་ཡ་དེ་ཡོང་མི་སྲིད་པ་ཅིག་མ་རེད། ཡོང་སྲིད་པ་རེད། འདི་མིན་ནས་གཞན་པ་ཅིག་ཡོང་སྲིད་ཀྱི་རེད། ད་ཅིག་ཕྱིན་ན་རེད་བ། ཅིག་ང་ཚོས་AI་མ་བཟོས་ནས་འགྲོ་བ་མིའི་དབང་སྒྱུར་བྱེད་མཁན་གཞན་པ་འདི་ཡོང་མི་སྲིད་ཆོག་ག་རེ་ཡོད་རེད་བ། བསྐལ་པ་སྟོང་སྲིད་ཀྱི་རེད། ཨོ་འདི་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ཅིག་འཇིག་རྟེན་གཞན་པ་གི་འདི་འདྲ་ཡོང་ནས་ཚུར་དབང་སྒྱུར་བྱེད་ཆོག་གི་རེད་བ། ད་ཡིན་གཅིག་མིན་གཉིས། འདི་ཉེན་ཁ་ཅིག་ཡོད་རེད་བ། ལགས་ལགས། ཉེན་ཁ་འདི་གི་ཐོག་ལ། ད་འདི་རེད། མཚམས་གཅིག་ལ་ད་ང་ཚོ་གི་མི་གི་བཀོལ་སྤྱོད་བྱེད་ཁ་ལ་མ་ཉན་པ་བྱས་ནས་ད་ཁོ་རང་ཁོ་རང་གི་ག་རེ་ཟེར་དགོས་རེད། ང་ཚོ་ལ་ད་ཅིག་བྱས་ཨ་ནི་འདི་ནི་འདི་འདྲའི་གི་མང་པོ་བྱེད་དུས་ཨ་ནི་ཁོ་རང་ཁོ་རང་གི་བཟོས་ནས་ད་དཔེར་ན་དང་པོ་ང་ཚོ་རོ་བོ་ཊི་མི་གཅིག་བཟོས་པ་བྱས་རེད་བ། ཨ་ནི་མཚམས་གཅིག་ལ་ཁོ་ཡག་པོ་ཆགས་སོང་ན་ཁོ་གི་ཁོ་གི་གཞན་པ་ཅིག་བཟོས། དམག་མི་ཅིག་བཟོས། དམག་མི་བཟོས། ད་འདྲ་མི་འདྲ་བཟོས། འདི་བཟོས་གཅིག་བྱས་ན། གཅིག་བྱས་ན་མི་འདི་ཁོ་ཡག་ག་ཆགས་ན་ག་ཧ་གོ་ར་ཡ། རེད་རེད། འདི་རེད། ད་འདི་ཚོ་ང་ཚོ་གི་དོགས་པ་དང་རྣམ་རྟོག་དང་འདི་རེད། ད་མི་སྲིད་པ་ད་མ་རེད་བ། ད་མི་སྲིད་པ་མ་རེད། ཡོང་སྲིད་པ་རེད། གཅིག་བྱས་ན་མི་ལ་ཡག་ག་ཡོད་སྲིད་ཀྱི་རེད། གཅིག་བྱས་ན་མི་ལ་སྡུག་ག་ཡོད་སྲིད་ཀྱི་རེད་བ། མི་མ་ཡིན་པ་སླེབས་སོང་ན་མི་ལ་སྡུག་ག་ཡིན་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད་བ། ད་ཁོ། ཁ་སང་གཅིག་གིས་འདིའི་ནང་ལོགས་ལ་མཁས་པ་གཅིག་གིས་དགོངས་དག་དེ་སྐད་ཆ་མཚམས་བཅད་པའི་བཟོ་འདྲ་ཆགས་སོང་། ད་གཅིག་གིས་ད་ཤུགས་ཆེན་པོ་ཞུ་ཅིག་ག་རེ་ཟེར། མིས་བཟོས་རིག་ནུས་ག་ཚད་ཆེན་པོ་ཆགས་པ་ཡིན་ནའི་ལས་ང་རང་ཚོའི་གི་ད་གཟུགས་པོ་གི་མིག་གིས་མིག་ཐུག་ཡག་གི་ཅིག་ཡོད་རེད་བ། འདི་གི་ཚོར་སྣང་མྱོང་ཡ་དེ་ཚོ་ཁོ་རང་ད་གཞི་རིམ་ནས་བརྩིས་པ་ཡིན་ན་འདི་གི་ད་རྒྱུ་ཆ་དེ་ཁོ་རང་ཅིག་མི་དང་མི་ཐུག་ཡག་གི་ཅིག་ད་རང་གཤིས་ཀྱི་འབྲེལ་འདྲིས་དེ་ཚོ་ཡོང་མ་རེད། ད་ཁོ་རང་ཅིག་ཁ་ཕྱོགས་ད་ལྡོག་ནས་ལྟ་སྟངས་རེད་བ། ད་ད་ལྟ་ཨ་ནི་ཅིག་བྱ་དུས་ད་ལྟ་ཅིག་ཞེད་སྣང་ལངས་ཡ་དེ་ཚོ་སྐབས་ཤས་དེ་ཡང་འཛམ་གླིང་ནང་ལོགས་ལ་ད་རྒྱལ་ཁབ་ནང་ལོགས་ལ་ཕན་ཚུན་བར་ལ་ཡ་ཁྲིམས་བཟོ་དགོས་ད། འདི་འདྲས་ཅིག་བཟོ་ཆོག་གི་རེད། འདི་འདྲས་བཟོ་ཆོག་མ་རེད་ཟེར། ད་ད་ལྟ་དེ་ཡུ་རོབ་དེ་ཚོ་ཡིན་ན་ཁྲིམས་ག་ལ་གང་ཚ་དམ་པོ་ཡོད་རེད། ད་ལྟ་དམིགས་བསལ་སྤྱི་ལ་ཁྱབ་པའི་སྒྲིག་གཞི་དེ། སྤྱི་ལ་ཁྱབ་པའི་སྒྲིག་གཞི་དེ་འདྲས་ད་ལྟ་ཞུ་དེ་འདྲས་ཡོད་ས་མ་རེད། མེད་དུས་ད་སྒྲིག་གཞི་ཡང་ཁ་ཤས་བཟོ་གྲྭ་ཁ་ཤས་ཀྱིས་ཁྱེད་རང་སྐད་ཆ་ཞེད་སྣང་ཚ་པོ་དེ་འདྲས་བཀྲམ་བྱས། སོ་སོའི་གི་དེ་འདི་ལ་སྒྲིག་གཞི་བཟོས་ཡོང་བ་ཡིན་ན་ཁོ་འདི་བཀག་ཡ་ཉེན་ཁ་ཡོད་རེད་བ། ཁོ་སོ་སོས་འདི་སྟོན་མ་ཐུབ་སྒོ་ནས་མི་གཞན་པས་སྟོན་ཡག་གི་ཉེན་ཁ་ཡོད་རེད། ད་གིན་ང་གཉིས་དགེ་བཤེས་ལགས་ང་གཉིས་སྐད་ཆ་བྱུང་། སྔོན་མ་ཅིག་ཕལ་ཆེར་རྒྱ་མིའི་སྔོན་ལ་ཅིག་ག་ལ་གང་འཚམ་ཅིག་སྟོན་ཚར་ཡིན་ས་རེད། ཡང་ཁོ། དེ་རེད། ད་ལྟ་ད་གིན་དགེ་བཤེས་ལགས་གསུངས་སོང་། ད་ལྟ་གུ་གུལ་གྱི་དེ་བཞིན་མིག་མངས་ཟེར་བ། ཨ་དེ། དེ་བཞིན་རྒྱ་ནག་གི་ཅིག་མཐོ་རིམ་མི་སྣ་དང་ཤེས་ཡོན་པའི་ནང་ལོགས་ག་རེ་ཡོད་ཟེར་ན། ད་མིག་མངས་དེ་ཞེ་པོ་ཅིག་ཇུས་བཏོན་ཡོད་པ་དང་ད་ཞེ་པོ་ཅིག་གི་རེད་རེད། ད་ཁོ་ཚོ་ལྟ་བ་དེ་ཡོད་རེད་ཁོ་ཚོ། ད་འདི་ཤོར་དུས་རྒྱ་ནག་གི་དཔོན་རིགས་མཐོ་བོ་ནང་ལ་དཔེ་དེ་ཞེ་པོ་ཅིག་དོ་སྣང་བྱུང་བ་ད་ཁོ། ཨོ་ད་འདི་ད་ཞེ་པོ་དགོས་མཁོ་ཡོད་ཀྱི་རེད་ཟེར། འདི་2015་ནས་རྒྱ་ནག་གི་ཡིག་ཆ་བཟོས་ཡོད་རེད། ཡིག་ཆ་ནང་ཏག་ཏག་ཐ་མ་སྔ་མ་དོན་དག་གཉིས་རེད། ལས་སླ་པོ་ཞེ་པོ་རེད་ད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་དང་འགལ་ཆོག་གི་མ་རེད་ཟེར་གཅིག་བྱས། གཉིས་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་ཚད་ལ་དྲི་བ་བཏང་ཆོག་གི་མ་རེད་ཟེར་དེ་དེ་གཉིས་རེད་ད། དེ་གཉིས་ཀྱི་འོག་ནས་ད་ཁོ་ཚོས་མར་མང་པོ་བཀྲམ་ཡོད་རེད་ད། དེ་བྱེད་དུས་རྒྱ་ནག་གིས་ད་ངན་པ་དཔེ་ངན་པ་དེ་འདྲ་བཟོས་ཡོད་རེད། ཡིན་ནའི་འདི་ཡི་ཁྲིམས་ཀྱི་འོག་ལ་བསྡད་ཡོང་དུས་ཁོ་ཚོས་ཆ་རེ་ཇི་པི་ཊི་ངན་ལ་ཤོར་ནས་ད་རྒྱ་ནག་ངོས་ནས་ཕྱི་ལོགས་བཀྲམ་ཡོད་དེ་ད་ལོ་ཕྱི་ནས་བཀྲམ་རེད་ད། ཌིབ་སིག་ཟེར་དེ་འདི་མ་གཏོགས་ཡོངས་གྲགས་ཤིག་བཀྲམ་མ་ཐུབ་ཡ་དེ། ཐུག་ས་དེ་ཁོ་ཚོས་ཀྱི་ཁྲིམས་དང་སྒྲིག་གཞི་གི་བཀག་སྡོམ་ ཡང་འདི་བཀག་ན་ཡང་ཁོ་འདི་རེད། འདི་ད་ད་ལྟ་བྱས་ཙང་རྒྱལ་ཁབ་དེ་གཅིག་ཁྲིམས་འོག་ལ་བཞེས་ནས་ངས་མ་བཟོས་ན་ཁོས་བཟོས་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་པ། འདི་དེ་གི་ད་གང་ལྟར་འདི་ད་ལྟ་ད་གང་ལྟར་འདིའི་རྒྱབ་ལོགས་ལ་ད་ལྟ་མ་རྩའི་རིང་ལུགས་ཀྱི་ལྟ་བ་ཞིག་འདུག་ཨོ་འདི་ཁོ་ ད་དེ་ཡོད་རེད། ད་ད་འདྲ་མི་འདྲ་ཡོད་རེད། ད་ཨ་རི་གི་ཟླ་ཉིན་གཞོན་ནུའི་ཚོགས་འདུ་ཚོགས་རེད་ད། ཇོ་བྷ་ཌེན་སྒང་ལ་ཚོགས་འདུ་དང་པོ་ཕོ་བྲང་དཀར་པོ་ནང་ཚོགས་ནས་མཐའ་མ་དེ་ཁོ་ཚོས་གི་ད་འདི་ཀམ་པ་ནི་གཅིག་ལ་བདག་པོ་རྒྱབ་ཆོག་གི་མེད་ཟེར་ད། རེད་རེད། ཚང་མ་ལ་ད་ཁོ་ག་རེ་ཟེར་དགོས་རེད། ཅིག་བེད་སྤྱོད་བྱེད་དབང་ཚད་དེ་དགོས་ཀྱི་ཡོད་ལབ་དུས་ད་གུ་གུལ་དང་ཁོ་ཚོ་གི་ཨོ་པན་སོར་སི་བྱེད་དགོས་ཐུག་རེད་བ། ད་ཁོ་མ་གཏོགས་ད་འདི་གི་AI་གི་ནུས་པ་གི་བདག་དབང་འདི་ཅིག་ཀམ་པ་ནི་གཅིག་གིས་ཉར་ན་རྩ་བ་ནས་འགྲིག་གི་མེད་ཟེར་དུས་ཁོ་ཚོ་ཐག་གཅོད་ཡག་པོ་བྱས་ཡོད་རེད། འདི་ནི་ད་སོ་སོ་འདྲ་མི་འདྲ་བཟོ་དགོས་རེད་ལ། ཁྱོད་སང་ཉིན་ཅིག་དམར་ཤོག་རང་ལ་གི་ཡ་ཅིག་ཁྲིམས་དོན་པ་རེད། ཨ་ནི་རྒྱ་ནག་གི་ལྟ་བ་ལངས་ཕྱོགས་ཡོད་རེད། དམངས་གཙོ་གི་ཡོད་རེད། ཆོས་ལུགས་སྒང་ནས་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད། ད་དེ་ང་ཚོ་མི་ལས་ད་ག་རང་རེད་བ། ཁོ་མི་གི་ཅིག་རིགས་འདྲ་མི་འདྲ་སྣ་ཚོགས་ཡོད་པ་ནང་བཞིན་ང་ཚོ་སྐྱེ་སྟངས་ཆེ་བ་རེད་བ། ད་དེ་ནང་བཞིན་བྱས་ནས་གོ་ཡ་དེ་འདྲའི་རྣམ་པ་སྣ་ཚོགས་ཡོང་གི་རེད་ཁོ། དེ་བྱེད་དུས་མཐའ་གཅིག་ཏུ་དེ་ཁྲིམས་ཀྱི་ཅིག་ཚང་མ་ཁྱབ་ངེས་ཀྱི་ཡོད་མ་རེད་ཁོ། ད་སྙིང་རྗེ་ལུང་པ་དེ་ཚོ་དབང་ཆ་མེད་པ་དང་སྙིང་རྗེ་སྐྱོ་བོ་དེ་ཚོ་ད་རྒྱལ་སྤྱིའི་གི་ཁྲིམས་ཁང་ནས་བསྡམ་གི་རེད་མ་གཏོགས། ཅིག་ནུས་པ་ཡོད་མཁན་ཚོ་རྒྱལ་སྤྱིའི་ཁྲིམས་ཀྱིས་ད་བརྩི་ངེས་མི་འདུག་གོ། ཨོ་ཡ། ལགས་སེ། ད་ངའི་དྲི་བ་མཐའ་མ་དེ་འདི་ཅིག་ཞུ་ན། ད་ད་ལན་གྱི་ཚོགས་འདུ་འདི་བགྲོ་གླེང་འདི་བརྒྱུད་ནས་ཨ་ནི་ཡང་ཅིག་མ་འོངས་པ་ལ་AI་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ས་རེད་བསམ་པའི་གི་ཡང་རེ་བ་དེ་འདྲ་ཅིག་བྱུང་ཟེར། ད་ང་ཚོ་ཡིན་ན་ཁ་སང་ཁོང་ཚོ་ཡང་དྲིས་འདུག་དཔེར་ན་ང་རང་ཚོ་བརྟག་དཔྱད་བྱེད་ཡག་གི་དཔེ་གལ་ཆེན་པོ་རེད་འདུག་ད་འདི་AI་མང་པོ་སླེབས་ཡོང་དུས་ལྷག་པར་དུ་deep fake་ལབ་དུས་ད་ལྟ་ད་ངས་སྐད་ཆ་ཁྱུག་ཙམ་ཞིག་བཤད་པ་ཡིན་ན་འདི་ཁོས་ཕི་ནས་བྱས་བྱས་ངའི་སྒྲ་གདངས་འདི་གཅིག་པ་གཅིག་རྐྱང་སྐད་རིགས་གཞན་པ་ལམ་སང་རྒྱབ་ཆོག་ཡ་བཟོས་ཡོང་གི་འདུག་བ། ད་འདི་ནང་བཞིན་བྱས་ནས་ཁ་སང་ཉེ་དུས་བྱས་ནས་ད་ཧ་ལམ་འདི་གློག་བརྙན་བཟོས་ཆོག་ཆོག་རེད་འདུག་བ། ད་དེ་དེ་བྱེད་དུས་ཙང་ལ་ད་དེ་ཡིག་དེ་ཁོ་གློག་བརྙན་བཟོ་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ། དེ་མར་ངོ་སྤྲོད་བྱས་ཡོད་ན། གློག་བརྙན་ལམ་སང་བཟོས་ནས་ད་ཉེ་དུས་གློག་བརྙན་དངོས་གནས་དང་ཁོས་སྐར་མ་ཁ་ཤས་བཟོས་འགྱོ་གློག་བརྙན་ཡག་བྱེད་མི་ཐུབ་པ་ཆགས་ཚར་རེད། པས་ཧ་ལམ། ད་བྱེད་དུས་ཙང་ལ་ང་རང་ཚོ་པེ་ཤག་རྫུན་མ་ཐོན་ཡོང་བ་ནང་བཞིན་རེད་ད། ད་ཕྲ་མོ་ཕྲ་མོ་དེ་འདྲས་མ་གཏོགས་ཅིག་ལ་ཡ་ཡག་བྱེད་ཁག་པོ་མགྱོགས་པོ་བཟོས་ཡོང་དགོས་རེད་བ། དེ་དུས་ད་ང་རང་ཚོ་བེད་སྤྱོད་བཏང་མཁན་ཅིག་གི་ངོས་ནས་ཆ་བཞག་ན་ཡིན་གཅིག་མིན་གཅིག་གི་ད་སྤྱི་ཚོགས་དྲ་རྒྱ་ད་འདི་ཚོའི་ནང་ལ་གནས་ཚུལ་ཡོད་དུས་ཙང་ལམ་སང་ད་འདི་རེད་བསམ་ཡག་ཁོ་རེ་ཡོད་མ་རེད་ད། སོ་སོའི་གི་ད་ཁོ་ཚོའི་འདི་ལ་རེད། ང་ཚོའི་ད་ལྟ་གྲྭ་པའི་གི་དགོན་པ་ལ་སྦྱངས་བསྡད་ཡག་གི་དཔྱད་པ་བྱེད་ཡག་ཅིག་འདུག་བ། བསམ་བློ་བཏང་བསྡད་ཡག་ལམ་སང་ཡིད་ཆེས་མ་བྱེད་ཡག་གི་ད་རྩོད་པ་རྩོད་ཡག་འདི་ཚོའི་རིགས་ལམ་འདི་ཚོའི་གི་ཅིག་ཕན་ཐོགས་མི་ངས་བསམ་ཡག་བསམ་བློ་བཏང་ཡག་རེད། ག་རེ་ཟེར་ན་ང་ཚོ་གནས་ཚུལ་བྱུང་བ་དེ་ད་AI་གི་འདྲ་པོ་ཞེ་པོ་བཟོས་ཡོང་དུས་ཙང་ལ་ཡ་AI་གི་བཟོས་འགྱོ་ཡིན་ད་དངོས་གནས་བཟོས་འགྱོ་ཡག་བྱེད་ཁག་པོ་ཆགས་ཚར་དགོས་རེད། གནས་ཚུལ་ཕྱོགས་ག་ས་གང་ནས་ད་ཅིག་ཆགས་ཡོང་དུས་འདི་ཚོའི་ཐོག་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་ད་བསམ་བློ་བཏང་དགོས་ཡ་དེ་བྱེད་དུས་ད་དེ་ཁོ་ཚོས་གི་བཏང་གི་ཡོད་རེད། ཨ་ནི་སྤྱི་བཏང་ཁོ་རང་ནང་ལོགས་ལ་ཡང་དེ་འདྲས་ཡར་ཡར་བཏང་ཡག་གི་ཐབས་ལམ་བཏང་གི་ཡོད་རེད། ནའང་དེ་བྱེད་དུས་བཟང་ཕྱོགས་ལ་བསྐྱོད་ཡག་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། དེ་ད་ཡིན་ནའི་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་དེ་ང་ཚོའི་ལག་པ་ལ་ག་བ་ཡོད་རེད་པ་ད། ཨ་ནི་འདི་སྤྱི་བཏང་ད་ཁ་སང་ཚོགས་འདུ་འདྲ་བོ་ཡིན་པས་ན་ད་གཙོ་བོ་ཚོགས་འདུ་སྒང་ལ་བཤད་བཞག་ནས་བཤད་མཁན་འདི་ཚོ་ད་དྲང་མོ་བཤད་ན་འཛམ་གླིང་གི་དེ་འདྲའི་རྩ་ཆེན་པོ་བརྩི་གི་མ་རེད། དེ་ཡིན་ན་ཡང་གོང་ས་མཆོག་གི་མཚན་ཐོག་ལ་ཡོད་པ་དང་ཨ་ནི་འདི་གི་སེམས་དང་སྲོག་གི་ཚོགས་འདུ་ཟེར་མཁན་དེ་རྦད་དེ་ཅིག་གི་ག་ཚོད་རེད། ལོ་ངོ་མང་པོ་ཅིག་ལ་གོང་ས་མཆོག་གི་དཀའ་ལས་བརྒྱབ་པ་དང་འདི་བྱས་པ་སོང་ཙང་འདི་གི་ཚོགས་འདུ་དེ་ལ་དེ་འདྲའི་ནུས་པ་ཆེན་པོ་ཡོད་རེད་ད། བྱེད་དུས་ད་ལྟ་ན་ཅིག་བཟང་སྤྱོད་དང་དེ་ཚོའི་སྐོར་ལ་དོ་སྣང་བྱས་པས་ན་དེ་འདྲའི་དེ་ཚོགས་འདུ་སྒང་ལ་ག་རེ་བཤད་ཤག་ག་རེ་བྱེད་ཀྱི་འདུག་དེ་ངས་དེ་འདྲའི་དེ་ཀམ་པ་ནི་ཆེན་པོ་དེ་ཚོས་ལྟ་གི་རེད་ལ་རྒྱ་ནག་གཞུང་གིས་ལྟ་གི་རེད་བསམ་གི་འདུག་གོ་རེད་བ། དེ་བྱེད་དུས་ད་མི་ལྷག་པར་དུ་ད་ནང་ཆོས་དང་ཅིག་དེ་སྒང་ལ་ཁོ་ཚོ་མང་པོ་ཅིག་ནུབ་ཕྱོགས་ཀྱི་ཅིག་དེ་ནང་ལ་ཅིག་ཨེ་ཐིག་སི་ཟེར་བ་བཟང་སྤྱོད་སྐོར་ལ་ཅིག་ལས་མེད་འགྲོ་བསམ་བསམ་ར་ཅིག་ཁོ་རང་ཚོས་ཤེས་མཁན་མ་ཤེས་མཁན་ཚང་མ་གིས་ལྟ་གི་ཡོད་རེད་བ་ཁོ། ཨ་ནི་འདི་སྒང་ད་གོང་ས་མཆོག་གི་མཚན་གནས་ཀྱི་འདྲ་སོང་ཙང་ཨ་ནི་འདས་ལོ་མང་པོ་ཅིག་ལ་འགྲོ་བའི་ཁོ་བརྒྱུད་རིམ་འདྲ་བོ་ཅིག་མང་པོ་ཅིག་ཡོད་དུས་ཨ་ནི་ད་ཚོགས་འདུ་དེ་གི་ལ་དོ་སྣང་བྱེད་མཁན་དེ་འདྲ་མང་ང་ཡོང་གི་རེད་བསམ་གི་འདུག་ད་འདི་ཁོ་རང་ཚོ་དེ་གཏམ་བཤད་བྱེད་ཡག་འདི་བྱས་ད་ཅིག་ལའིབ་ལྟ་ཡ་ཡོད་རེད་ལ། དེ་མིན་པའི་ད་ཁོ་སང་ཉིན་ཡིག་ཐོག་ལ་ག་རེ་བྱེད་ཀྱི་ཡོད་ན་དེ་དང་རྩོམ་ཡིག་དེ་ཚོ་ཡོད་པས་ན་དོ་སྣང་བྱེད་མཁན་དེ་འདྲ་ཡོང་གི་རེད་བསམ་གི་འདུག་ད་ང་ཚོ་སྤྱིར་བཏང་མི་རེ་རེ་རེ་བྱས་ན་ད་ཁོ་དེ་འདྲའི་འཛམ་གླིང་ལ་གང་དེ་ཡོད་རེད། དྲང་མོ་བཤད་ན་རེད། འདི་ནང་ལ་མི་མཁས་པ་ཞེ་པོ་དེ་འདྲ་ཡོད་རེད། ཡིན་ནའང་དེ་གི་ཞེ་པོ་ནུས་པ་ཐོན་འགྲོ་ད་གལ་ཡོད་མ་རེད། ཡིན་ནའང་ད་གོང་ས་མཆོག་ཟེར་ལབ་དུས་ད་འཛམ་གླིང་གི་ཞི་བདེ་དང་བཟང་སྤྱོད་ཀྱི་ཅིག་ཅིག་འདོད་ཡ་ཡོད་ན་གོང་ས་མཆོག་མ་གཏོགས་འདོད་ཡ་མེད་པ་འཛམ་གླིང་ལ་རེད་བ། དེ་འདྲའི་སོང་ཙང་འདིའི་གི་མཚན་ཐོག་ནས་བསྐྱངས་བཞག་པའི་ལྷན་ཚོགས་འདི་འདྲ་བོ་ཞིག་ན་དེ་འདྲའི་ནུས་པ་ཆེན་པོ་ཞིག་ཡོད་རྒྱུ་རེད་བསམ་གི་འདུག་ལགས། ལགས་སེ། ངེད་ཀྱི་དྲི་བ་ཞུ་རྒྱུ་དེ་ཙམ་ཡིན། ཨ་ནི་ཡང་AI་དང་བཟང་སྤྱོད་དང་དེ་འདྲའི་གི་ཐོག་ནས་ཡང་ཅིག་གནད་དོན་གཞན་པ་གསུང་ཡ་དེ་འདྲ་ཡོད་ན་ཆེད་ལ། གཞན་པ་དེ་གའི་དམིགས་བསལ་མེད། ད་ང་ཚོ་རང་བཞིན་ན་ད་ལས་ཀ་དེ་བྱེད་མཁན་དེ་རེད་བ་ཁོ། བྱེད་ནས་འགྲོ་དུས་ད་དེ་ནང་ལ་ཅིག་རྣམ་པ་སྣ་ཚོགས་ཤིག་མཐོང་ཡ་ཡོད་རེད། ལས་ཡ་ཡོད་རེད། དེ་བཤད་དེ་ནས་རྫོགས་ཡ་བྱས་ཡོད་མ་རེད། ཨ་ནི་ཁོ་ཅིག་མཚམས་མཚམས་ལ་ང་ཚོ་བསམ་ཡུལ་ལ་མེད་རྒྱུ་དེ་འདྲ་ཁོ་རང་ཚོས་བཟོ་གི་ཡོད་རེད། དེ་གི་AI་གི་ཁོ་རང་གི་དེ་གྲུབ་འབྲས་དེ་མར་སྟོན་ཡོང་ཐུབ་ཀྱི་ཡོད་རེད། དེ་ནས་མཐའ་གཅིག་ཏུ་དེ་བཟང་བ་རེད་སྡུག་ག་རེད་ལབ་ཡ་ཅིག་ད་ཡོད་མ་རེད། ཡིན་ནའང་ད་ང་རང་ཚོས་རྡོག་རྡོག་བཤད་པས་ན། འདི་བྱས་དེ་སོ་སོ་གི་ལག་ཆ་ནང་བཞིན་བྱས་ནས་བེད་སྤྱོད་བཏང་དགོས་དཔེ་གལ་ཆེན་པོ་རེད། དང་པོ་ནས། གང་ལྟར་རྡོག་རྡོག་ག་རེ་ཡིན་ན་མིན་ན་འདི། དུས་ཚོད་དུས་ཚོད་ལ་དཔག་ནས་བེད་སྤྱོད་བཏང་མ་ཐུབ་པ་ཡིན་ན་འདི་རྗེས་ལུས་རེད། འཛམ་གླིང་གི་ཡར་རྒྱས་ཟེར་མཁན་དེ་མགྱོགས་ཚད་རང་ག་ནས་འགྲོ་དགོས་རེད་ད། རེད་ད་དེ་དངོས་གནས་མགྱོགས་ཚད་རང་རེད། མགྱོགས་ཚད་དེ་ཤུགས་ལ་ལྷག་པ་ཡིན་ན་རྗེས་ལུས་རེད། དེ་མ་གཏོགས་ག་གེ་ཡོད་མ་རེད། དེ་ནང་ཆོས་གས་དེ་འདྲ་ཅིག་རེད་མི་འདུག་ཡ་གི་ཞིག་ལ། མགྱོགས་ཚད་རང་རེད། དམིགས་བསལ་ད་ལྟ་ངས་དེ་ངས་མཐའ་མ་དེ་ལ་ཞུ་ད་དགེ་བཤེས་ལགས་ཁོང་ཚོས་ད་ད་ལྟ་དེའི་རྦད་དེ་ང་ཚོའི་རྒྱུ་ཆ་ཡོད་པའི་འཕྲུལ་ཆས་མཉམ་དུ་ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་མཉམ་དུ་རྒྱུགས་ནས་མ་ཐུབ་པ་ཡིན་ན་གཞོན་སྐྱེས་དེ་དེ་གའི་རྗེས་ཟིན་མ་རེད་བ། བྱས་ཙང་དགེ་བཤེས་ནང་ཁོང་ཚོས་ད་བོད་ཀྱི་སྐད་ཡིག་རིག་གཞུང་དུ་ཤོད་བྱས་བྱས་ལ་ད་ང་ཚོ་སྙིང་ནས་རྗེས་སུ་ཡི་རང་ཞུ་ཡ། ད་ག་རང་ཐུགས་རྗེ་ཆེ་ཞུ་ཡ་དང་མུ་མཐུད་ནས་ད་ལྟ་ད་སྟོན་དགོས་རེད་བ། དེ་བྱས་ཙང་ཅིག་འདི་ཐོག་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད་བ། ད་ང་ཚོ་ནང་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སེ། དེ་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་ཏེ་བཀའ་མོལ་ལྷུག་པོ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།